ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནང་ལ་ཡ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཚོགས་ཡོད་པ་དང་། ད་ག་ནང་བཞིན་ཨི་ཊ་ལི་གྲོང་ཁྱེར་མི་ལན་ནང་ལ་ཡ་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པའི་གི་ལོ་འཁོར་ཚོགས་ཆེན་དུ་སྐོང་ཚོགས་གནང་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་དེ་རིང་འདི་ག་རླུང་འཕྲིན་ཁང་ནས་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་དང་། ད་ག་ནང་བཞིན་སུད་སི་དང་ལེག་ཏེན་སི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉེ་ཆར་ད་ལྟ་དུ་བོ་སི་ཊོན་ནང་ལ་ཡ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཐེངས་20་པ་དུ་སྐོང་ཚོགས་གནང་ཡོད་རེད། ད་ག་ནང་བཞིན་མི་ལན་ནང་ལོགས་ལ་ཡ་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པའི་གི་ལོ་འཁོར་ཚོགས་ཆེན་ཐེངས་གསུམ་པ་དུ་སྐོང་ཚོགས་གནང་ཡོད་དུས། ད་རེས་རྣམ་པ་གཉིས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡ་ཅིག་བྱང་ཨ་རིའི་ཁྱབ་ཁོངས་ནས་བོད་རིགས་ཚོགས་པའི་གི་སྐུ་ཚབ་རེད། ད་ག་ནང་བཞིན་ཡང་ཡུ་རོབ་ཁྱབ་ཁོངས་ཀྱི་བོད་རིགས་ཚོགས་པའི་སྐུ་ཚབ་འཐུས་མི་ཁྱོན་ག་ཚོད་ཞིག་མཉམ་ཞུགས་གནང་ཡོད་ན་ཞུ་ཡ་ཡིན། སྐལ་བཟང་ཕུན་ཚོགས་ལགས་ནས་དབུ་འཛུགས་ཤིག་གནང་བཞག་ན། ལགས་སོ། ཨ་ནི་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་གསན་གཟིགས་ཚང་མ་ལོ་ལ་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཆེན་ཐེངས་20་པ་དེ་སྤྱི་ཟླ་9་པའི་གི་ཚེས་པ་24་དང་25་ཉི་མ་གཉིས་རིང་ག་ལ་ད་ལྟ་བོ་སི་ཊོན་ས་གནས་སུ་ཚོགས་གནང་རེད། ཨ་ནི་ཚོགས་ཡུལ་དེ་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གངས་ལྗོངས་རིག་པའི་སྐྱེད་ཚལ་ནང་དུ་ཚོགས་གནང་རེད། ཨ་ནི་གཙོ་བོ་དེ་གོ་སྒྲིག་ཞུ་མཁན་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་། ཨ་ནི་དེའི་གི་ད་ཅིག་ག་རེ་ཟེར་དགོས་རེད། མཉམ་རུབ་ཀྱི་ཐོག་ནས་ཨ་ནི་མཐུན་འགྱུར་ཞུ་ཡ་དེ་གང་ག་ཨ་ནི་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་ནས་གནང་རེད། དེ་ནས་དེའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་32་ནང་ནས་ཨ་ནི་འཛུལ་ཞུགས་གནང་མཁན་ཚོགས་པ་22། བོད་རིགས་སྤྱི་མཐུན་ཚོགས་པ་22་དུ་འཛུལ་ཞུགས་གནང་ཡོད། ཨ་ནི་དེའི་ནང་ལ་ཁྱོན་བསྡོམས་སྐུ་ཚབ་ཕལ་ཆེར་ཁྱོན་བསྡོམས་ཚོགས་གཙོ་ཚོགས་གཞོན་དང་། ཨ་ནི་དེའི་གི་ད་ཅིག་ཕྱག་རོགས་བྱས་ནས་མི་སྣ་ཕལ་ཆེར་32་ད་རེས་ཉི་མ་གཉིས་རིང་ག་ཨ་ནི་བོ་སི་ཊོན་ལ་འདུག་ཚོགས་ཆེན་གྱི་ཚོགས་གནང་རེད་ཞུ་ཡ། སྤྱི་ཟླ་9་པའི་གི་ཚེས་པ་24་དང་25་ཉི་མ་གཉིས་རིང་ག་ལ། ཐོག་མ་དེ་སྐྱབས་མགོན་སྐུ་ཕྲེང་14་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོན་པའི་ཐོག་ཨ་ནི་དེ་གསན་གཟིགས་གནང་མཁན་ཡོངས་ལ་གུས་བརྩི་ཞུ་ཡས་ཡིན། ད་ད་ལྟ་ཡུ་རོབ་ས་ཁུལ་ཡོངས་ནས་ཚོགས་ཐེངས་གསུམ་པ་དེ་སུད་སི་གི་སྐུ་ཚབ་དོན་གཅོད་དབུ་ཁྲིད་པའི་ཐོག་ནས། དེ་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས། སྦེལ་ཇམ་གྱི་སྐུ་ངོ་དོན་གཅོད། སུད་སི་སྐུ་ངོ་དོན་གཅོད། ཨ་ནི་ཧྥ་རན་སི་ནས་འབྲེལ་མཐུད་པ་འདུག་སེ་བྱས་ནས་ཨ་ནི་ཚོགས་ཆེན་ཚུགས་པ་རེད། སྤྱི་ཟླ་10་པའི་ཚེས་1་དང་2་བྱས་ནས་ཚུགས་པ་རེད། ཨ་ནི་འདི་ད་ད་ལྟ་ཡུ་རོབ་ས་ཁུལ་བོད་རིགས་ཚོགས་པ་15་ཙམ་ཡོད་ས་རེད། 15་ནས་ཨ་ནི་མཉམ་ཞུགས་གནང་ཐུབ་མཁན་ཨ་ནི་ལུང་པ་བདུན་དགུ་ཅིག་བྱུང་ཤག་ཨ་ནི་ཚོགས་འདུའི་ནང་ཚོགས་བཅར་བ་ད་ལྟ་ཚོགས་པ་ཁག་གི་ཚོགས་གཙོ་གཞོན་རྒྱུན་ལས་བྱས་ནས་ཨ་ནི་མི་18་ཅིག་འདུག་ཞུ་ཡ་ཡིན། གཙོ་བོ་དེ་ཨ་ནི་དེའི་ཉིན་མོ་དེ་ལ་དབུ་འཛུགས་གནང་པའི་ཉིན་མོ་དེ་ལ་ཨ་ནི་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་ལགས་འདུག་བྱས་ནས་ཨ་ནི་དབུ་བཞུགས་ཐོག་ནས་འདུག་ཚོགས་འདུ་དེ་ཞུས་པ་རེད་ཞུ་ཡ་ཡིན། ལགས་ལགས་སེ། ད་ད་ལྟ་རྣམ་པ་གཉིས་ཀས་ཀྱི་ད་ལྟ་དཔེ་ཆ་བཞག་ན་བྱང་ཨ་རིའི་ཁྱབ་ཁོངས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁྱོན་32་ཡོད་གསུང་གི་འདུག་ད་ག་ནང་བཞིན་ད་ལྟ་ཡུ་རོབ་ཁྱབ་ཁོངས་ལ་ཡ་བོད་རིགས་ཚོགས་པ་ཁྱོན་15་ཡོད་གསུངས་སོང་བ། ད་རྣམ་པ་གཉིས་ཀས་ཀྱི་འདི་ནང་ལོགས་ལ་ཡ་ཅིག་བོད་མིའི་གི་གྲངས་འབོར་ཞུ་བ་ཡིན་ན་ཁྱོན་བསྡོམས་ཅིག་བྱང་ཨ་རིའི་ནང་ལོགས་ལ་ཡ་ཁྱོན་བོད་མི་ག་ཚོད་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཁྱབ་ཁོངས་ལ་ཡ་བོད་མི་ཁྱོན་ག་ཚོད་ཆགས་ཀྱི་ཡོད་རེད། རོབ་ཚོད་རོབ་ཅིག་གསུང་ཡ་ཡོད་ན། བྱང་ཨ་རིའི་ནང་ལ་ད་ཕལ་ཆེར་ང་རང་གི་འདུག་བྱས་པ་ན་ཕལ་ཆེར་སྟོང་ཕྲག་30་ནས་35་ཅིག་བྱང་ཨ་རིའི་ནང་ལ་མེད་ན་བསམ་གྱི་འདུག་ད་ལྟའི་རིང་ག་ལ། ད་བྱང་ཨ་རི་ཟེར་དུས་ཁེ་ན་ཌ་དང་ཨ་རི་གཉིས་ཆ་བསྡོམས་པས། ལགས་སེ། ཨ་ནི་སྤྱིར་བཏང་གི་ད་ལྟ་བྱང་ཨ་རིའི་ཁྱབ་ཁོངས་ཀྱི་བོད་རིགས་ཚོགས་པ་འདི་གའི་གི་ཅིག་ད་ལྟའི་གི་གནས་བབ་ཞུ་ར་འདི་ཅིག་མདོར་ཙམ་ཅིག་ཞུས་པ་ཡིན་ན་རྒན་ལགས། ལགས་སོ། ད་བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གནས་བབ་འདི་ད་ང་རང་ངོས་ནས་འདུག་བལྟས་པ་ཡིན་ན་ད་ཕལ་ཆེར་བྱང་ཨ་རིའི་ཚོགས་པ་ཆེ་ཁག་འབྲིང་གསུམ་ཡོད་རེད། ཨ་ནི་ད་ཆེ་ཡ་ད་ཚོ་མང་ཆེ་བོད་རིགས་སྤྱི་མཐུན་ཚོགས་པའི་གི་སོ་སོ་ཚོགས་ཁང་བྱས། ཨ་ནི་ཁ་ཤས་དངོས་གནས་མི་འབོར་མང་པོ་ཞེ་པོ་ཡོད་རེད། ཚང་མ་ལོག་གི་ཕལ་ཆེར་མཁྱེན་གྱི་ཡོད་རེད། ཨ་ནི་ཚོགས་ཁང་དང་དེ་ཚོ་དང་ཅིག་ག་རེའི་ཐོག་ནས་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ད་ལྟ་འབྲིང་ང་ནང་ལ་ཚོགས་ཁང་ཡོད་མཁན་ཡོད་རེད། ད་ཆུང་ང་ནང་ལ་ད་ད་ལྟ་ཡོད་མཁན་ད་ཕལ་ཆེར་ད་ལྟ་འདུག་ཕལ་ཆེར་ཁོ་རང་ཚོ་ཚོགས་ཁང་འདུག་སྤྲད་བཞིན་པ་དང་དེ་འདྲས་བྱས་བྱས་ད་སྤྱིར་བཏང་གནས་བབ་ཀྱི་སྒང་གའི་ད་ད་ལྟ་སྤྱིར་བཏང་འདུག་བྱས་པ་ན་དཔེ་མི་སྲིད་ཚགས་ཚུད་པོ་དང་འདུག་ཡག་པོ་ཡོད་རེད་ཞུ་ཡ་ཡིན་ལགས། ཡུ་རོབ་ཡོངས་ལ་ཁ་སང་ང་ཚོ་ཚོགས་འདུའི་སྐབས་སུ་ཚོགས་འདུའི་རྗེས་ལ་འདུག་ཕྱིན་ཚོགས་གཙོ་གཞོན་ཚོ་བཀའ་མོལ་དེ་འདྲ་ཞུ་དུས་ཙ་ནས་40000་ཅིག་ཕལ་ཆེར་མེད་འགྲོ་བསམ་ས་ར་ཅིག་འདུག་ འདི་དང་ད་ད་ལྟ་སྤྱིར་བཏང་གི་ཡུ་རོབ་ས་ཁུལ་མང་ཆེ་ལ་བོད་རིགས་ཚོགས་པ་དེ་གའི་དེ་ཨོ་ཙི་ཅིག་ད་ཉེ་བའི་ཆར་ནས་འགོ་བཙུགས་བཞག་པ་དེ་འདྲ་ཅིག་གསར་པ་ཨོ་ཙི་ཅིག་ཞུ་ཡས་ར་ཅིག་རེད། སུད་སི་དང་ལིག་ཏེན་ཤི་ཊེན་ཚོ་དེ་ན་དམིགས་བསལ་གྱི་སུད་སི་ནང་ལ་ད་བོད་རིགས་ཚོགས་པ་དེ་རྗེས་མ་ལོ་ལ་ལོ་60་འཁོར་གྱི་ཡོད་རེད། ཨ་ནི་དེ་བྱེད་དུས་ཚོགས་པ་རྙིང་པ་ཅིག་དང་ཨ་ནི་མང་པོས་ཀྱི་ཨ་ནི་ཅིག་དཔེ་མཚོན་གཟིགས་ས་ར་ཅིག་དང་བསྔགས་བརྗོད་གནང་ས་ཅིག་ཆགས་བསྡད་ཤག་ཨ་ནི་དེའི་སྒང་ལ་དམིགས་བསལ་གྱི་ད་སུད་སི་དང་ལིག་ཏེན་ཤི་ཊེན་ཚོགས་པ་དེ་གཉིས་ཕྱི་ལོ་1995་ནས་ཨ་ནི་ས་གནས་གྲོས་ཚོགས་ཡོད་པ་ད་ཕྱིས་སུ་ས་གནས་འཐུས་ཚོགས་ཞུ་དགོས་རེད། ས་གནས་འཐུས་ཚོགས་ཡོད་པའི་གི་ཚོགས་པ་ཞིག་ཆགས་ཀྱི་ཡོད་དུས་ཙ་ནས་ཨ་ནི་ང་ཚོ་གཞུང་འབྲེལ་གྱི་ཚོགས་པ་ཅིག་ཆགས་བསྡད་ཤག་དེ་དེ་བཞིན་གྱི་ང་རང་ཚོ་ལ་ཨ་ནི་གནའ་སྔ་མོ་ནས་བྱས་ནས་ཨ་ནི་བཟོས་གནང་བྱས་ནས་སྒྲིག་གཞི་བྱས་ནས་འདུག་གཏན་འབེབས་གནང་ནས་ཨ་ནི་དེ་འདྲ་ཅིག་འདུག་ཞུ་ཡས་ཡིན། ད་ཉིན་མོ་གཉིས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡ། རྩ་བའི་གྲོས་ཆོད་མང་པོ་ཞིག་བཞག་གནང་ཡོད་ཀྱི་རེད། འདི་གའི་ནང་ལོགས་ནས་གཅིག་ཡང་ཁ་ཚ་དགོས་གཏུགས་ཀྱི་གཅིག་ལག་བསྟར་གནང་དགོས་པའི་ཞུ་དགོས་རེད་བ། འདི་གཅིག་ག་རེ་ག་རེ་རུ་ཆགས་བསྡད་ཀྱི་ཡོད་ན། ད་ད་ལྟ་ཁྱེད་རང་གསུངས་སོང་བ་རེད། གྲོས་ཆོད་ཁ་ཤས་ཅིག་བཞག་གནང་ཡོད་རེད། ད་ཚ་ཚ་གུ་གུ་ཞུ་ནས་མི་འདུག་ད་ཉེ་བའི་ཆར་ལ་ན་ནིང་ནས་བྱས་ནས་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་ཨ་བ་ལོ་4་ནས་བྱས་ནས་ཨ་ནི་བཟང་སྤྱོད་སློབ་གྲྭ་ལ་བཏང་བྱས་ནས་ཨ་ནི་ཕ་མ་ནས་ཁ་བྲལ། ང་རང་ཚོ་གི་བཟང་སྤྱོད་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་རིག་གཞུང་ཆོས་འདི་ཚོ་གི་ཨ་ནི་ཅིག་དྲི་མ་དང་མ་སོང་ནས་མ་རག་ཡག་གི་ཐབས་ཤེས་བཏང་ཡོད་དུས་ཙ་ནས་ཨ་ནི་བཟང་སྤྱོད་སློབ་གྲྭ་འདི་སྒང་ལ་ང་ཚོ་བཀའ་མོལ་ལྷུག་པོ་བྱུང་སོང་། འདི་བྱེད་དུས་བཟང་སྤྱོད་སློབ་གྲྭ་ད་ཡར་རྒྱས་བཏང་ཡག་གི་ཆེད་དུ་ག་རེ་ཟེར་ན་ཡུ་རོབ་ཚོགས་པ་ཡོངས་ནང་ལ་ཨ་ནི་བཟང་སྤྱོད་སློབ་གྲྭ་འདུག་ཁ་ཤས་ནང་ལ་བཟང་སྤྱོད་སློབ་གྲྭ་མང་ང་ཡོད་མཁན་འདུག་ཉུང་བ་ཡོད་མཁན་འདུག་ད་སུད་སི་དང་ལིག་ཏེན་ཤི་ཊེན་ཚོ་ཡིན་ན་བཟང་སྤྱོད་སློབ་གྲྭ་ཁག་22་ཅིག་ཡོད་རེད། ཨ་བ་ཡིན་ནའི་ཕལ་ཆེར་470་དང་500་བར་དེ་འདྲ་ཅིག་འདུག་ཞུ་ཡས། 2021་གི་ཐོ་ནང་ལོགས་ལ་465་ཞིག་འདུག་ད་2022་ནང་ལ་ཡང་མི་ཨ་བ་མང་ང་འཛུལ་མཁན་དང་ཨ་བ་ཉུང་རུ་འགྲོ་ཡ་དང་དེ་འདྲ་ཅིག་ཡོང་བསྡད་ཀྱི་རེད། ཨ་ནི་དེ་ལྟ་མ་ཟད་ད་ད་ལྟ་ང་ཚོས་ཀྱི་དེའི་ཐོག་ནས་ཨ་ནི་ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་ནས་ཨ་ནི་ང་ཚོས་ཀྱི་དགེ་རྒན་ཚོ་ལ་ཡོན་སྦྱོང་དེ་འདྲ་ཅིག་གི་ཟབ་སྦྱོང་དེ་འདྲ་ཅིག་བྱུང་ན་ལབ་ནས་ཨ་ནི་དེའི་སྒང་ལ་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་མང་པོ་ཞེ་པོ་ཅིག་ཡོད་མ་རེད། ཁྱོན་དྲུག་བདུན་ཅིག་མ་ཞིག་ཡོད་མ་རེད་ལ། ད་དེ་ནས་གནད་འགག་ཆེ་ད་ང་རང་ཚོ་རང་ལ་ད་ལྟའི་གི་སོ་སོའི་ངོ་བོ་དང་དེ་འདྲ་ལ་ཕན་ཡོན་ཡོང་ཡ་གི་ཆེད་དེ་ཨ་ནི་བཟང་སྤྱོད་སློབ་གྲྭ་དེ་གའི་དེ་ཡར་རྒྱས་བཏང་ཡ་དེ་རེད་ཞུ་ཡ་ཡིན། དེ་ནང་ནས་གཙོ་བོ་དང་པོ་དེ་གྲོས་ཆོད་དེ་ད་2023་དང་24་གི་ཨ་ནི་གང་རུང་ཅིག་ནང་ལོགས་ལ་ཨ་ནི་ཡུ་རོབ་བོད་རིགས་ཚོགས་པ་15་ཐུན་མོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གོང་ས་མཆོག་ལ་ཨ་ནི་བརྟན་བཞུགས་ཅིག་ཕུལ་ཡ་དེ་དང་ཨ་ནི་དེའི་ཐོག་ནས་གྲོས་བསྡུར་ཨོ་ཙི་བྱུང་སོང་། ཨ་ནི་གྲོས་ཆོད་གཉིས་པ་དེ་ང་ཚོ་བཟང་སྤྱོད་སློབ་གྲྭ་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་ནས་ཨ་ནི་ཟབ་སྦྱོང་གོ་སྒྲིག་ཅིག་འབོད་སྐུལ་ཞུ་ཡ་བྱས། ཨ་ནི་དེ་ནས་གཅིག་དེ་ཨ་ནི་ང་ཚོ་དཔྱ་དངུལ་ལག་དེབ་ཡང་གསར་བཟོ་དང་ནོར་བཅོས་ད་ལྟ་དེབ་ལྗང་ཁུ་འདི་སྒང་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། མི་མང་པོ་ཅིག་ལོ་ལྔ་དྲུག་ནས་ཨ་ནི་ཐོ་སྐྱོན་བྱས་ནས་ཨ་ནི་དཔྱ་དངུལ་ཕུལ་བསྡད་ཀྱི་ཡོད་རེད། དེ་ད་དུང་གི་དེབ་དུས་ཚོད་ཏག་ཏག་ལ་མ་འབྱོར་ཡ་དེ་འདྲས་ཀྱི་བཀའ་མོལ་ད་གང་བྱས་ཚོགས་པ་ཚང་མའི་ནང་ལ་འདུག་སུད་སི་ནང་ལ་དམིགས་བསལ་གྱི་ཨ་ནི་གྲངས་ཀ་མང་པོ་ར་ཅིག་ཡོད་རེད། འདི་ཨ་ནི་ཡང་ད་ལྟ་སོ་སོ་དོན་གཅོད་ཀྱི་ཨ་ནི་མི་ག་ཚོད་ཅིག་ཨ་ནི་དཔྱ་དངུལ་ལག་དེབ་རག་མེད་པ་གི་ཐོ་གཞུང་ཅིག་ཐབས་ཤེས་ཅིག་གནང་བྱས་ནས་ཨ་ནི་འདི་ནས་ཨ་ནི་དཔལ་ལྡན་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་འབྲེལ་ཡོད་ལས་བྱེད་ཅིག་འདུག་བྱས་ནས་ས་གནས་སོ་སོ་སོ་ལ་ཨ་ནི་ཕེབས་ཐུབ་པའི་གི་དེ་འདྲ་ཅིག་གདན་འདྲེན་ཞུ་ཡ་དེ་འདྲ་ཅིག་གྲོས་ཆོད་བྱུང་སོང་། གྲོས་ཆོད་གཅིག་དེ་ད་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ལས་དོན་གྱི་ཚོགས་ཆུང་ཅིག་བཙུགས་ཡ་དང་ཨ་ནི་སོ་སོ་ཚོགས་པ་རེ་རེ་ནས་འགན་འཁུར་བཞེས་མཁན་སུ་སུ་ཡོད་མེད་ཀྱི་མཚན་དང་བྱས་ནས་ཨ་ནི་གྲོས་ཆོད་ཅིག་བྱུང་སོང་ཞུ་ཡས་ཡིན། ཨ་ནི་འདི་ད་ལྟ་གྲོས་ཆོད་གཅིག་འདི་འདི་རེད་ལ། ད་ཨི་ཊ་ལིའི་རྒྱལ་ས་རོམ་ལ་ང་ཚོ་2023་འདི་ཚོགས་ཐེངས་གཉིས་པ་གི་གྲོས་ཆོད་རེད། ཡིན་ན་ཚོགས་ཐེངས་གསུམ་པ་དེ་ལ་ད་དེ་རྒྱལ་ས་རོམ་ལ་སྤྱི་ཟླ་3་པའི་ཚེས་10་ང་ཚོ་གསུམ་བཅུའི་དུས་དྲན་དེ་སྲུང་བརྩི་གནང་ཡ་བྱས། ཨ་ནི་འདིའི་གི་རྗེས་ལ་གྲོས་ཆོད་གཅིག་འདི་འདི་རེད་ལ། མཐའ་མ་འདྲ་བོ་འདི་ཨ་ནི་རྗེས་མ་ལོ་གི་ཨ་ནི་ང་ཚོའི་གི་ཡུ་རོབ་ཚོགས་པའི་གི་ཨ་ནི་བོད་རིགས་ཚོགས་པའི་གི་ཚོགས་འདུ་དེ་ཚོགས་ཐེངས་བཞི་པ་དེ་ཚོགས་ཆེན་བཞི་པ་དེ་ཨ་ནི་ནེ་ཐར་ལེནཌ་ལ་ཚོགས་ཡ་གི་ཐག་གཅོད་ཅིག་བྱུང་ཡོད་རེད། དེ་ག་རེ་བྱས་ནས་ཞུས་པ་ཡིན་ན་2025་གི་གསུམ་བཅུ་དུས་དྲན་དེ་ཨ་ནི་གོ་སྒྲིག་གནང་མཁན་དེ་ཨ་ནི་ནེ་ཐར་ལེནཌ་གི་བོད་རིགས་ཚོགས་པ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་རང་ཚོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཐེངས་20་ནང་ལ་གྲོས་ཆོད་བཞག་ཡ་དེ་འདུག་གསུམ་ཡོད་རེད། གྲོས་ཆོད་དང་པོ་དང་གཉིས་པ་གསུམ་པ། དེ་ནས་ཅིག་ཁ་ཚ་གུ་གུ་གི་ད་ཅིག་ང་རང་ཚོ་ལག་བསྟར་གནང་ཡ་དེ་ད་ད་ལྟ་གཟའ་མཇུག་སློབ་གྲྭ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཚོགས་པ་ཆེ་ཆུང་བ་འབྲིང་བ་གང་ག་ནང་ལ་འདུག་སེ་ཡོད་རེད། ཨ་ནི་འདིའི་ནང་ལ་ཨ་ནི་ཅིག་སློབ་ཕྲུག་ཚོ་ལ་ འོ་རང་ཚོ་ཅིག་སློབ་དེབ་ཡར་རྒྱས་བཏང་ཡ་དང་ཨ་ནི་དེ་ནས་དགེ་རྒན་ད་ད་ལྟ་ཡོད་པ་དགེ་རྒན་མང་པོ་ཅིག་དང་བླངས་འདུག་ཞོར་རེད། ཨ་ནི་དེ་ཁ་ཤས་ཅིག་ད་ད་ལྟ་འདུག་ས་ཚོགས་པ་ཡང་ཆེ་ཁག་ཁ་ཤས་ནས་འདུག་སོ་དགེ་རྒན་ཚོ་ལ་གསོལ་ཕོགས་འདུག་ཕུལ་གནང་གི་ཡོད་རེད། ཨ་ནི་འདི་གའི་ཐོག་ལ་ཨ་ནི་ཅིག་ང་རང་ཚོ་སྐད་ཡིག་གི་ཨ་ནི་དེ་འདྲས་ཅིག་ཟབ་སྦྱོང་དེ་འདྲས་སྤྲད་ཡ་གི་ད་ལྟ་དཔེ་ཆ་བཞག་པ་ཡིན་ན་ད་ད་ལྟ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞིའི་ནང་ནས་ཨ་ནི་ཅིག་ག་ལབ་དགོས་རེད། ད་ད་ལྟ་ང་རང་ཚོ་ཆོས་ལུགས་དང་ཨ་ནི་མ་བརྟེན་པའི་གི་བཟང་སྤྱོད་ཨ་ནི་SEE Learning ཨ་ནི་འདུག་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་གོ་རྟོགས་འདུག་སྤེལ་ཡ་དང་ད་དེ་ནས་ད་ལྟ་ང་རང་ཚོ་VTAG Volunteer Tibet Advocacy Group ཨ་ནི་ཅིག་འདི་གས་འདི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་ནང་ལོགས་ལ་ཡང་ཨ་ནི་ཅིག་ང་རང་ཚོ་གྲོས་ཚོགས་འཐུས་མི་རེད། ཨ་ནི་ཅིག་དེ་ག་ནང་བཞིན་གྱི་གཞུང་གི་མི་སྣ་དེ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་འབྲེལ་བ་གནང་ཡ་ཆེད་དུ་ཨ་ནི་ད་ལྟ་བོད་དོན་དང་འབྲེལ་བའི་ཨ་ནི་ཞུ་གཏུག་ལས་འགུལ་སྤེལ་ཡ་དང་ཨ་ནི་ཅིག་ད་ལྟ་ལོ་ལྟར་རེ་བཞིན་ད་ལྟ་ང་རང་ཚོ་བོད་དོན་རྒྱལ་སྤྱིའི་ལས་ཁུངས་ཁང་གི་ད་ལྟ་Tibet Lobby Day དུ་སྤེལ་བ་ནང་བཞིན་ཨ་ནི་ཅིག་ང་རང་ཚོ་ལ་ས་གནས་རང་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་ལ་དེ་འདྲས་ཅིག་སྤེལ་ཐུབ་ན་དང་ཨ་ནི་ད་ག་ནང་བཞིན་ཨ་ནི་ད་ལྟ་གལ་ཆེ་བ་ཅིག་ད་ལྟ་ལོ་ལྟར་རེ་བཞིན་ཨ་ནི་ས་གནས་སོ་སོ་ནང་ལ་ད་ལྟ་བོད་ཀྱི་ཉིན་མོ་ཟེར་Tibet Festival ཟེར་བྱས་ཨ་ནི་དེ་འདྲས་ཅིག་ཚོགས་གནང་ཡ་དང་འོ་དེ་འདྲས་དང་དེ་ནས་ད་ལྟ་ང་རང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སོ་སོ་ནང་ལོགས་ལ་ཨ་ནི་ཅིག་མཐུན་འབྲེལ་གྱི་ཨ་ནི་ང་རང་ཚོ་གཅིག་ཕན་གཅིག་གྲོགས་ཨ་ནི་ཆེ་ཡ་དང་ཆེ་ཡ་གི་ད་ཅིག་ཆུང་བ་ལ་ད་ཅིག་སོ་སོ་ཚོགས་པ་ངོས་ནས་ཅིག་རོགས་པ་བྱེད་ཐུབ་པ་དེ་འདྲ་ཡིན་ན་ཨ་ནི་དེ་འདྲས་ཀྱི་ད་ག་རེའི་ཐོག་ལ་ཡིན་ན་ད་སྤྱི་བཏང་གི་ད་དཔལ་འབྱོར་ཐོག་ལ་ཞུས་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡང་ང་རང་ཚོ་དེ་འདྲ་བ་ཡང་སོ་སོ་ས་གནས་མངའ་སྡེ་state དེ་ནས་གཞུང་དང་ཨ་ནི་དབུས་གཞུང་གཉིས་ཆར་གྱི་ཨ་ནི་ང་རང་ཚོ་ཅིག་ང་རང་ཚོ་ས་གནས་ད་ད་ལྟ་ཅིག་གཟའ་མཇུག་སློབ་གྲྭ་ཡོད་རེད། དེ་འདྲའི་ཐོག་ལ་ཨ་ནི་མཐུན་འགྱུར་གྱི་རོགས་རམ་གྱི་ཡང་དེ་འདྲའི་ཡ་ང་རང་ཚོ་དངུལ་འབོར་དེ་འདྲ་ཡ་ཞུས་བྱས་དེ་འདྲའི་གི་ད་ཕར་ཚུར་ཚོགས་པ་ཁ་ཤས་ལ་དེ་འདྲ་རང་གནང་གི་ཡོད་རེད། ཁ་ཤས་ལ་ད་ཡོད་མ་རེད། དེ་འདྲའི་གི་ཕར་ཚུར་རོགས་པ་བྱེད་ཡ་དང་དེ་ཆེ་ཤོས་ཅིག་གྲོས་ཆོད་ནང་ལ་ང་ཚོ་ག་རེ་བྱུང་སོང་ཟེར་ན་ཅིག་གི་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཨ་ནི་བོད་རྒྱའི་གི་ད་ལྟ་དཀའ་རྙོག་སེལ་ཡ་གི་ད་ཁྲིམས་འཆར་ཨིན་ཇི་ནང་ཐོན་ན་Promoting a Resolution to the Tibet-China Conflict Act ཟེར། ད་ལྟའི་ཆ་ལ་འདི་ཚོགས་ཆུང་གི་ནང་ལ་ཡོད་པ་དང་ཨ་ནི་ཅིག་གི་ག་ལབ་དགོས་རེད། ང་རང་ཚོ་ངོས་ནས་ཨ་ནི་གྲོས་ཚོགས་འཐུས་མི་ས་གནས་ལ་ཨ་ནི་ཅིག་གྲོས་ཚོགས་འོག་མའི་གི་རྒྱབ་སྐྱོར་ཅིག་ཐོབ་དགོས་ཡ་འདི་ཨ་ནི་ཅིག་ཞུ་གཏུག་བྱས་རྗེས་ཨ་ནི་ལས་འགུལ་ཐོག་ལ་ཨ་ནི་ཅིག་ག་རེ་ནས་རྒྱབ་སྐྱོར་བྱེད་རོགས་གྱིས། འོ་འདི་ད་ལྟ་ཅིག་གྲོས་ཚོགས་འོག་མའི་ནང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རྒྱུན་དུ་ཨ་ནི་ང་རང་ཚོ་མངའ་སྡེ་སོ་སོའི་གི་ཨ་ནི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་གནད་ཡོད་མི་སྣ་ཚོ་ལ་ཨ་ནི་ཅིག་ཡང་ཡང་ཁོ་རང་ཚོ་ལ་ཨ་ནི་མཇལ་འཕྲད་བྱས་རྗེས་ཨ་ནི་བོད་དོན་གྱི་ཅིག་ང་རང་ཚོ་གི་ཨ་ནི་གླེང་སློང་འདི་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་འབད་བརྩོན་ཞུས་རྗེས་ཨ་ནི་ཅིག་མཇལ་འཕྲད་གནང་ཡ་རེད། འདི་ང་ལ་ངས་ལབ་པ་ནང་བཞིན་རེད། VTAG Tibet Advocacy Group ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དང་བླངས་བོད་དོན་ཞབས་ཞུ་གི་ཨ་ནི་ཅིག་ལས་འགུལ་སྤེལ་ཡ་འདི་ནང་ལ་ཨ་ནི་མང་ཚོགས་ངོས་ནས་གཞོན་སྐྱེས་ནང་ལ་གང་ཐུབ་ཐུབ་འཛུལ་ཡ་དང་། དེ་འདྲས་ཀྱི་ཅིག་འབད་བརྩོན་ཞུ་ཡ་དང་འོ་དེ་འདྲས་ཅིག་ང་རང་ངོས་ནས་ད་ད་ལྟ་དྲན་སོང་། འོ་འདི་ཅིག་ཞུས་བཞག་ན་བསམ་སོང་། སྐྱེས་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་རྩ་བའི་ཡུ་རོབ་ནང་ལོགས་མཚོན་པ་ཡིན་ན་ཕལ་ཆེར་ཡུ་རོབ་རྒྱལ་ཁབ་ཕལ་ཆེ་ཞིག་ནང་ལོགས་ལ་ཡ་ད་ལྟ་གཟའ་མཇུག་སློབ་གྲྭ་ཡོད་རེད་གསུང་གི་འདུག་ད་རྣམ་པ་ཚོ་བྱང་ཨ་རི་ལ་མཚོན་པ་ཡིན་ན་ཅིག་བྱང་ཨ་རིའི་ཁྱབ་ཁོངས་ལ་ཡ་གཟའ་མཇུག་སློབ་གྲྭ་ཁྱོན་ག་ཚོད་ཞིག་ཡོད་རེད། འདི་གས་ཀྱི་ད་ལྟའི་གནས་བབ་དེ་ཅིག་ག་འདྲ་འདྲ་བོ་ཆགས་བསྡད་ན། ད་ལྟ་བྱང་ཨ་རིའི་ནང་ལ་གཟའ་མཇུག་སློབ་གྲྭ་འདི་ང་རང་འདུག་བྱས་པ་ན་ཚོགས་པ་ད་32ཡོད་རེད། 32ནང་ལ་ཕལ་ཆེར་ད་ལྟ་ཚོགས་པ་ད་གང་ག་བསྡོམས་ནས་ཕལ་ཆེར་25་26ནང་ལ་ད་ལྟ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་གཟའ་མཇུག་སློབ་གྲྭ་དེ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ད་ད་ལྟ་ང་རང་ཚོ་སློབ་གྲྭའི་གི་ནང་ལོགས་ལ་ཁོ་རང་ཚོ་གི་ད་རྒན་ལགས་རེད། ཅིག་སློབ་ཕྲུག་དེ་ཚོ་དང་སློབ་དེབ་དེ་ཚོ་ཚོགས་པ་ཆེ་ཡ་དེ་ཚོ་ནང་ལ་དངོས་གནས་འདུག་སེ་ཡག་པོ་ཞེ་དྲག་ཡོད་རེད། ད་དཔེ་ཆ་བཞག་ན་ད་སྤྱིར་བཏང་གི་སློབ་ཕྲུག་ག་ཚོད་ཡོད་མེད་དེ་ངས་ད་ལྟ་ས་གནས་སོ་སོ་དེ་ཞུ་ཤེས་ཀྱི་མི་འདུག་ད་ད་ལྟ་དེ་བོ་སི་ཊོན་ཆ་བཞག་པ་ཡིན་ན་སློབ་ཕྲུག་ད་ད་ལྟ་ཕྱི་ཟླ་9པའི་ནང་ལ་སློབ་ཕྲུག་ད་ལོ་གསར་པ་དེ་ཚུགས་ཚར་སོང་རེད། ད་དེ་འདྲ་ཁ་ཤས་ཤིག་མི་འགྲོ་གི་ཡོད་མ་རེད། བོ་སི་ཊོན་ནང་ཆ་བཞག་པ་ན་ད་ལྟ་སློབ་ཕྲུག་55ཡོད། ཆུང་ཤོས་དེ་ལོ་7། ཨ་ནི་རྒན་ཤོས་དེ་ལོ་18ཀྱི་མ་འདབ། ཨ་ནི་འཛིན་གྲྭ་ཆ་བཞག་ན་སྔོན་འགྲོ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ད་ད་ལྟ་དེ་ལ་ང་རང་ས་གནས་ཆ་བཞག་ན་ད་བོད་ཡིག་རྒན་ལགས་བརྒྱད་ཡོད། གང་ག་དང་བླངས་ཡིན། ཨ་ནི་ཟློས་གར་རྒན་ལགས་གསུམ་གང་ག་དང་བླངས་ཡིན། ཨ་ནི་གཟའ་ཉི་མ་ཆུ་ཚོད་དང་པོ་ནས་ལྔ་པ་བར་དུ་འདུག་ཚོགས་གནང་གི་ཡོད། ཆུ་ཚོད་2བོད་ཡིག་དང་ཨ་ནི་ཆུ་ཚོད་2ཟློས་གར་དང་གཞས་སྣ་དེ་འདྲས་སློབ་སྟོན་བྱེད་ཡ་དང་། ཨ་ནི་ད་ད་ལྟ་ང་རང་ཚོ་སློབ་གྲྭའི་ནང་ལ་སྤུ་གུ་ད་ལྟ་ཅིག་མང་ཆེ་དེ་དངོས་གནས་ད་ཆུང་ཆུང་དེ་ཚོ་ད་ད་ལྟ་ཆུང་ཆུང་ནས་ཡ་ཀ་ཁ་བསླབ་ཡ་དང་། ད་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སྤུ་གུ་རྒན་པ་ལྔ་པ་ནང་དེའི་ནང་ལ་ད་ད་ལྟ་ནང་ད་ལྟ་ང་རང་ཚོ་འཛིན་གྲྭ་11དང་12ཀྱི་འགྲོ་བཞིན་པ་དེ་ཚོ་ནང་ལ་སྤུ་གུ་ཁ་ཤས་དངོས་གནས་བོད་ཡིག་སྐད་བྲིས་ཡ་རེད། ཀློག་ཡ་རེད། ཨ་ནི་བོད་སྐད་དང་དེ་ཚོ་དངོས་གནས་ཁ་ཤས་དཔེ་མི་སྲིད་ཡག་པོ་ཡོད། འོ་འདི་འདྲ་ཞུ་ཡ་ཡིན་ལགས། ཉི་མ་གཉིས་རིང་ག་ལ་ཡ་ཚོགས་གནང་བའི་ཚོགས་ཆེན་འདིའི་ཐོག་ལ་ཡ་ད་ཅིག་གཟའ་མཇུག་སློབ་གྲྭའི་སྒང་ལ་ཡ་བཀའ་མོལ་མང་པོ་ཅིག་བྱུང་བསྡད་འདུག་རེད་བ། སོང་ཙང་ད་ཅིག་རྣམ་པ་གཉིས་ཀའི་ལ་ཡ་བཀའ་འདྲི་ཞུ་ཡ་དེ་ད་ལྟའི་ཆ་ལ་ཡ་ད་ཅིག་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་ཐོག་ནས་ གཅིག་ཡུ་རོབ་རེད། ད་ནང་བཞིན་བྱང་ཨ་རི་རེད། ལྷག་པར་དུ་ཡང་ན་བོ་སི་ཊོན་དང་ད་ལྟ་སུད་སི་ནང་ལ་ཡ་མཚོན་པ་ཡིན་ན་གཅིག་ཐུན་མོང་གི་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཡང་གཅིག་དཀའ་ངལ་ཞུ་དགོས་རེད། གདོང་ལེན་གནང་དགོས་པའི་གནད་དོན་གཙོ་བོ་ཞིག་ག་རེ་ག་རེ་ཆགས་བསྡད་ཡོད་ན། སུད་སི་ལི་ཊེན་ཤི་ཊེན་བོད་རིགས་མི་མང་དེ་ལ་ཚོགས་ཆུང་25ཅིག་ཡོད་རེད། ཚོགས་ཆུང་25ནང་ལ་ཚོགས་ཆུང་22ལ་བོད་སློབ་གྲྭ་དེ་ག་ཡོད་རེད། བོད་སློབ་གྲྭ་དེ་ག་ད་སུད་སི་དང་ལི་ཊེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་རེད། དེ་བཟོས་དུས་ང་ཚོ་རྒྱུན་ལས་ནང་ནས་རྒྱུན་ལས་གཅིག་བོད་སློབ་སྤྱི་ཁྱབ་འགན་འཛིན་ཕྱིན་ནས་བསྐོ་བཞག་ཞུ་གི་ཡོད་རེད། ཨ་ནི་སོ་སོ་སོ་སློབ་གྲྭའི་ནང་ལོགས་ལ་ཡང་བོད་སློབ་ས་གནས་ཀྱི་འགན་འཛིན་དེ་ག་དེ་ཡོད་རེད། ད་གདོང་ལེན་བྱེད་དགོས་ཡ་གལ་ཆེ་ཤོས་དེ་དེ་རེད་ཤག་ལ། ད་ཕ་མ་ཚོས་ཀྱི་ཨ་ནི་སྤུ་གུ་དེ་ག་ལ་བོད་ཡིག་བསླབ་དགོས་ཡ་དང་བོད་སྐད་བསླབ་དགོས་ཡ་གལ་ཆེ་གཅིག་གཟིགས་ཀྱི་མེད་དུས་ཙང་ནས་མཚམས་རེ་ཡང་དེ་འདྲའི་མ་བཏང་ཡ་དེ་འདྲའི་སྐད་དེ་འདྲ་འདུག་ཨ་ནི་དེ་བྱེད་དུས་ཙང་ནས་ང་ཚོས་ཀྱི་ད་མང་ཆེ་དེ་གའི་དེ་ལ་འབོད་སྐུལ་ཡང་སེ་ཡང་སེ་འདྲ་པོ་ཅིག་ཞུས་བསྡད་ཀྱི་ཡོད། ཨ་ནི་ད་གལ་ཆེ་ཤོས་དེ་འདི་རེད་ཤག་གཞན་དབང་སྟབས་བསྟུན་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་དུས་བོད་ཡིག་སློབ་གྲྭ་དེ་གའི་དེ་མང་ཆེ་གཟའ་སྤེན་པ་ཉི་མ་མ་གཞི་ཚུགས་ཐུབ་ཀྱི་ཡོད་མ་རེད། ཨ་བ་དེ་གའི་དེ་ཨ་ནི་སློབ་གྲྭ་ཕེབས་དགོས་ཀྱི་ཡོད་རེད། ད་སུད་སི་ནང་ལོགས་ལ་གཟའ་ལྷག་པ་ལ་ཉིན་གུང་རྒྱབ་ནས་ཨ་ནི་ཕྱི་རྒྱལ་སློབ་གྲྭ་དེ་གའི་གུང་སེང་རེད་དེ། ཨ་ནི་ཡིན་ནའི་ཀྱང་ཡང་ང་རང་ཚོ་དགེ་རྒན་གནང་མཁན་མང་ཆེ་ད་གོང་དུ་ད་ལྟ་བོ་སི་ཊོན་ཚོགས་གཙོ་གིས་གསུངས་སོང་། དང་བླངས་རང་ར་ཅིག་རེད་ལ། དང་བླངས་ཡིན་དུས་ཙང་ནས་དགེ་རྒན་མང་པོ་གཅིག་ལ་དགེ་རྒན་གྱི་ཡོན་སྦྱོང་དེ་འདྲའི་མེད་པ་དེ་འདྲའི་མང་པོ་འདུག་ལ། ད་ས་ར་དེ་བ་ནས་ཅིག་དགེ་རྒན་ཡོན་སྦྱོང་བྱུང་བ་དེ་འདྲའི་གསུམ་ཞིག་གྲངས་ཀ་རྒྱག་ཡ་ཅིག་འདུག་ཡང་མང་པོ་གཅིག་གནའ་སྔ་མོ་ནས་བྱས་ནས་འདུག་ལོ་རྟག་པར་བསླབ་གནང་བྱས་ནས་ཨ་ནི་སྤུ་གུ་ཚོ་གི་བསླབ་སྟངས་ག་འདྲས་བྱས་ན་མགྱོགས་པ་ཤེས་ཀྱི་འདུག་ཉམས་མྱོང་རང་ཐོག་ནས་ཡག་པོ་ཞུ་གི་འདྲ་འདུག་ད་ཡིན་ནའི་ད་མང་ཆེ་ད་ག་རང་རེད། ང་ཚོ་དགེ་རྒན་ཟབ་སྦྱོང་ཅིག་བྱུང་ན་གསུང་ཡ་དེ་ཤུགས་ཆེ་ཤོས་རེད། གཉིས་པ་དེ་ད་ང་ཚོ་ཚོགས་ཁང་དེ་རེད། བོད་ཡིག་སློབ་གྲྭ་ཡོངས་ཀྱི་ཨ་ནི་ཁང་པ་དེ་གཟའ་སྤེན་པ་ཉི་མ་ལ་གཡར་དགོས་ཀྱི་ཡོད་དུས་ཨ་ནི་མང་པོ་ཅིག་ཁང་གླ་མཐོ་པོ་ཅིག་སུད་སི་ན་ག་རེ་ཐོག་ནས་གོང་ཆེན་པོ་ཅིག་ཡིན་དུས་ཙང་ནས་ཁང་གླ་ཆེན་པོ་ཅིག་སྤྲད་དགོས་དུས་ཙང་ནས་དཔལ་འབྱོར་འདུ་འགོད་ཀྱི་ཐོག་ནས་ཨ་ནི་ཚོགས་ཆུང་སོ་སོ་སོ་གི་འཐུས་མི་དང་བོད་སློབ་འགན་འཛིན་གྱིས་ཨ་ནི་དེ་བ་ལ་ཅིག་ཞལ་ལག་བཙོང་གནང་ཡ་འདྲ་པོ་དང་ཅིག་ཕེ་སི་ཊི་ཝལ་དེ་འདྲ་གནང་ཡ་དེ་འདྲ་དང་དེ་འདྲ་གནང་ནས་ཨ་ནི་དཔལ་འབྱོར་འདུ་འགོད་བྱེད་དུས་ཁ་ཤས་ལ་དངོས་གནས་ཀྱི་དཔལ་འབྱོར་གྱི་དཀའ་ངལ་དེ་ཆེན་པོ་དེ་འདྲ་ཡང་འདུག་ད་འདི་དང་ད་ལྟ་ཁ་སང་ཚོགས་འདུའི་སྐབས་སུ་ང་ཚོ་སུད་སི་ལི་ཊེན་ཤི་ཊེན་ནས་ན་སྔོན་མ་ནས་བྱས་ནས་འདུག་བྱས་ནས་གོ་སྒྲིག་ཡག་པོ་ཡོད་དུས་ཙང་ནས་ང་ཚོ་བོད་སློབ་གྲྭ་ལ་ཨ་ནི་ཅིག་མཛད་རིམ་འདྲ་མ་འདྲ་ར་ཅིག་ཡོད་རེད། དམིགས་བསལ་གྱི་ལོ་རྟག་པར་རེ་བཞིན་ང་ཚོ་ཕ་སྐད་ཉིན་མོ་ཟེར་ལ་ནི་ཅིག་སྲུང་བརྩི་གནང་གི་ཡོད་རེད། སྔོན་མ་ཡིན་ན་བོད་དང་སྐད་ཡིག་རིག་གཞུང་དེ་འདྲ་ཅིག་གསུང་གི་འདུག་ད་ད་ལོ་ནས་བྱས་ནས་ཕ་སྐད་ཉིན་མོ་ཟེར་བྱས་ནས་མིང་དེ་བརྗེ་པོ་ཅིག་བསྐྱོན་ཡོད་རེད། ཨ་ནི་དེ་ལ་དངོས་གནས་མཉམ་ཞུགས་གནང་མཁན་དཔེ་མང་པོ་འདུག་ད་དེ་གས་དེ་ཆ་ཚང་ཡང་འཐུས་མི་25དེ་ཚོས་ཀྱི་ཕྱག་ལས་གནང་བྱས་ནས་དཔལ་འབྱོར་འདུ་འགོད་གནང་དགོས་ཀྱི་ཡོད་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་འདྲ་པོ་དེ་ཚོགས་ཁང་དེ་ཚོ་རེད་ཤག་རྒན་ལགས་དེ་ཚོ་ལ་ཨ་ནི་ཟབ་སྦྱོང་དངོས་གནས་ཀྱི་ཚད་ལྡན་པ་ཅིག་དགོས་ཀྱི་འདུག་ག་རེ་ཟེར་ན་སྤུ་གུ་དེ་གས་དེ་བཟང་སྤྱོད་གཅིག་པོ་གཅིག་ལ་བོད་ཡིག་བསླབ་ཀྱི་ཡོད་དུས་ཙང་ནས་ཨ་ནི་སྤུ་གུ་དེ་གས་ལོ་12་13་14སླེབས་ཚར་དུས་ཙང་ནས་ཡང་སློབ་གྲྭའི་རྐྱེན་གྱིས་ཨ་ནི་བོད་ཡིག་སློབ་གྲྭ་ནང་ཡོང་མ་ཐུབ་ཡ་འདྲ་ཆགས་དུས་ཨ་ནི་སྦྱངས་པ་དེ་གས་བརྗེད་ཡ་དང་དེ་འདྲས་འདུག་ཡིན་ནའི་ང་རང་ཚོ་ཚགས་ཚུད་པོ་དངོས་གནས་ཀྱི་ཚགས་ཚུད་པོ་ར་ཅིག་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོ་ས་གནས་དེ་ལ་ཞུས་པ་ཡིན་ན་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་དང་ད་ཚོགས་ཁང་ཅིག་ཡོད་རེད། ཨ་ནི་དེའི་ནང་ལ་ད་ཅིག་ཚོགས་ཁང་ནང་ལ་ཚོགས་ཐུབ་ཡ་དེ་ཁག་པོ་བྱེད་ཀྱི་འདུག་ག་རེ་ཟེར་ན་ཚོགས་ཁང་དེ་ནམ་རྒྱུན་གྱི་འཛིན་གྲྭ་ནང་བཞིན་ཚོགས་ཡ་བྱེད་པ་ལ་ད་ལྟ་ས་གནས་ཀྱི་ད་གྲོང་ཁྱེར་ནང་ལ་ཡོད་པའི་ཨ་ནི་ཅིག་དེའི་གི་ལུང་པའི་གི་ད་ཅིག་ས་ང་དེ་ག་ས་གྲོང་ཁྱེར་དེ་གི་ཁྲིམས་དང་གཞིར་བཟུང་ཨ་ནི་སྤུ་གུ་ལོ་ཆུང་དྲགས་པ་དང་ཨ་ནི་འཛིན་ཁང་དེ་ནམ་རྒྱུན་གྱི་སློབ་གྲྭ་ནང་བཞིན་མེད་པ་རྐྱེན་གྱིས་ང་རང་ཚོ་ཚོགས་ཁང་ནང་དུ་ཚོགས་ཐུབ་ཀྱི་གནང་གི་ཡོད་མ་རེད། དེ་སོང་ཙང་ད་ལྟ་ང་རང་ཚོ་ད་ལྟ་གྲོང་ཁྱེར་མེད་ཕོར་ཌི་ཟེར་མཁན་ཅིག་དེའི་ནང་ལ་ཨ་ནི་ད་ལྟ་དེ་གི་ཚོགས་ས་སློབ་གྲྭ་རང་ལ་ད་ཅིག་ད་ང་རང་ཚོ་ཧའི་སི་ཀུལ་གྱི་ནང་ལོགས་རང་ལ་ཨ་ནི་ཅིག་ད་2015ནས་བཟུང་ད་ད་ལྟ་བར་དུ་ད་ཅིག་གི་དེའི་སྐབས་སུ་སློབ་གྲྭའི་གི་ད་གཙོ་བོ་སྤྱི་ཁྱབ་འགན་འཛིན་དང་ས་གནས་རྫོང་དཔོན་ལ་ཡང་ཞུས་རྗེས་ད་དེ་ནས་2015ནས་བཟུང་ད་ད་ལྟ་བར་དུ་ང་རང་ཚོ་གཟའ་ཉི་མའི་གི་ད་ཅིག་གཟའ་མཇུག་སློབ་གྲྭ་ཚོགས་ས་དེ་མེད་ཕོར་ལ་འདུག་ཚོགས་གནང་རྗེས་སྤྱི་བཏང་གི་འཛིན་ཁང་གི་མཐུན་རྐྱེན་དང་དེ་ཚོ་ད་དཔེ་མི་སྲིད་ཡག་པོ་ཡོད། ད་ད་ལྟ་ཅིག་དཀའ་ངལ་འཕྲད་བཞིན་པ་ཟེར་དགོས་རེད། ག་རེ་ཟེར་ད་ང་རང་ཚོ་དཔེ་བྱས་ན་ས་གནས་བོ་སི་ཊོན་འདྲ་པོ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་ད་ལྟ་ཅིག་རྒན་ལགས་དང་དེ་ཚོ་ད་ཅིག་ལོ་མང་པོ་རིང་ག་རྒན་ལགས་མང་པོ་ལོ་10་15དང་བླངས་དེ་འདྲ་རང་བྱས་རྗེས་ཨ་ནི་ཡང་དགོངས་པ་ཞུ་གི་འདུག་གསར་པ་གསར་པ་ཡོད། ཨ་ནི་འདིའི་ནང་ལ་ད་ཅིག་ད་ལྟ་ང་རང་ཚོ་ཏོག་དབྱིབས་ན་ཚ་དེ་སླེབས་ནས་བཟུང་སྟེ་ཅིག་སྤུ་གུ་གི་གྲངས་འབོར་ཉུང་འགྲོ་ཡ་རེད། ཨ་ནི་ཅིག་དེ་གི་རྐྱེན་གྱིས་ཨ་ནི་སྤུ་གུ་མང་པོ་ཅིག་མ་ད་ལྟ་དགོངས་པ་ཞུས་དེ་འདྲའི་བྱས་རྗེས་ཨ་ནི་ལོ་གཅིག་ལྷག་ཅིག་ང་རང་ཚོ་དེ་ལ་ཚོགས་ཐུབ་ཡོད་མ་རེད། ད་ལྟ་གཟའ་མཇུག་སློབ་གྲྭ་དེ་ཡིན་པ་ཡིན་ནའི་ད་ད་ལྟ་ད་ཅི་ངས་ལ་ཞུས་པ་ནང་བཞིན་རེད། ཕྱི་ཟླ་9པའི་ནང་ལ་ད་ད་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ཨ་ནི་སྤུ་གུ་གསར་པ་མང་པོ་བཏང་རྗེས་ད་ད་ལྟའི་རིང་ག་55ཁྱོན་བསྡོམས་འདུག་ཡོད། འདིའི་ནང་ལ་ ད་ཅིག་གལ་ཆེ་ཤོས་འདི་ད་ཁ་སང་ང་རང་ཚོ་ཚོགས་ཆེན་སྐབས་སུ་ཐེངས་20པའི་འདི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཆེན་ནང་ག་རེ་བྱུང་ཟེར་ན། ད་གཙོ་བོ་གཟའ་མཇུག་སློབ་གྲྭ་འདི་ང་རང་ཚོ་ཆུ་ཚོད་ཁ་ཤས་མིན་ཙང་ཡོད་མ་རེད་དེ། ཡིན་ནའི་རྒན་ལགས་རྣམ་པ་དང་སྤུ་གུ་ཚོ་གིས་གང་ཐུབ་ཐུབ་འདི་སྦྱང་གི་ཡོད་རེད་དེ། ཡིན་ནའི་གལ་ཆེ་ཤོས་འདི་སྤུ་གུ་ཚོ་སོ་སོ་གི་གཟིམ་ཁང་ལ་འདུག་མར་ཕེབས་ཚར་ནས་ཨ་ནི་ཅིག་ཕ་མའི་ངོས་ནས་ཨ་ནི་རྒན་ལགས་ཚོ་གིས་ད་འདིའི་ཉིན་མོ་འདི་བོད་ཡིག་གི་ད་ཅིག་རང་སྦྱོང་ག་རེ་སྤྲད་འདུག་འོ་འདི་རྗེས་འདི་ཕ་མ་རང་གིས་དོ་སྣང་བྱེད་བྱས་སློབ་ཕྲུག་མཉམ་པོ་སོ་སོ་གི་ཕྲུ་གུ་མཉམ་པོ་མར་བསྡད་བྱས་ཨ་ནི་ཅིག་རང་སྦྱོང་བྱེད་ཡ་དང་ཨ་ནི་དུས་རྟག་ཏུ་ཨ་ནི་ནང་ལ་སླེབས་ནས་སྤུ་གུ་སོ་སོ་གི་བོད་སྐད་རྒྱབ་ཡ། ཨ་ནི་སྤྱིར་བཏང་གི་ང་རང་ཚོ་ཨ་ནི་བོད་ཡིག་གི་ད་ལྟ་ཕར་ཡི་གེ་ཀློག་ཡ། ཨ་ནི་གང་ག་ཕ་མ་རང་གི་མཉམ་རུབ་ཀྱི་ཐོག་ནས་རོགས་པ་དང་སྤུ་གུ་ཚོ་ལ་རྒྱབ་སྐྱོར་བྱེད་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་ཅིག་སྤུ་གུ་ཚོ་དངོས་གནས་གཟའ་ཉི་མ་བཏང་བ་འདི་བཏང་གོ་ཆོད་པ་དང་ག་རེ་ཡིན་ནའི་འདུག་ད་ཅིག་ང་རང་ཚོ་ཅིག་གཟའ་ཉི་མ་ཅིག་བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ་འདུག་ཡར་རྒྱས་འགྲོ་ཡ་དང་འདི་མི་འདུག་གཞན་ད་ལྟ་ཅིག་གཟའ་ཉི་མ་བཏང་གི་ཡོད་རེད་ཟེར་ཡ་ཅིག་བྱས་པ་ན་སྤུ་གུ་ཚོ་དངོས་གནས་ཅིག་ཆུ་ཚོད་2་མི་སྲིད་ཡོད་མ་རེད། ཨ་ནི་དེའི་ནང་ལ་སྐར་མ་45ཅིག་ཡར་མར་འགྲོ་ཡ་དང་དེ་འདྲས་བྱེད་ཀྱི་ཨ་ནི་ཡང་ཅིག་དེ་འདྲས་ཅིག་གནང་མ་ཐུབ་པ་ཡིན་ན་ཨ་ནི་སྤུ་གུ་ཅིག་དངོས་གནས་ཀྱི་ད་ཅིག་ཚད་དང་ལྡན་པ་ཅིག་འོ་རང་ཚོ་ཡོང་གི་མི་འདུག་ཨ་ནི་གལ་ཆེ་ཤོས་དེ་ད་ཅིག་ཕ་མ་རང་གིས་ཨ་ནི་ད་རིང་ཅིག་རོགས་པ་བྱེད་ཡ་དང་ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་དཔེ་བཤད་ན་གཟའ་ཉི་མའི་སློབ་ཕྲུག་འདུག་ཚོགས་དེ་མ་ཡིན་པ་ཅིག་ཡང་ཅིག་དབྱར་ཁའི་རིང་ག་ལ་ཨ་ནི་ཅིག་དབྱར་ཁའི་གི་སྤྲོ་སྐྱིད་དེ་འདྲས་ཅིག་ད་ང་རང་ཚོ་ཁ་ཐིག་ཚོགས་ཆེན་ནང་ལ་སྐད་ཆ་བྱུང་བ་ནང་བཞིན་དེ་འདྲས་ཅིག་ཡང་ཡར་མར་སྤུ་གུ་ནང་ལོགས་ལ་ཡར་མར་ཁྲིད་བྱས་སྤུ་གུ་ནང་ལོགས་ཅིག་དུས་རོགས་པ་བྱེད་ཡ་དང་ཅིག་ཅིག་ཕར་ངོ་ཤེས་པ་དང་དེ་འདྲས་བྱེད་བྱས་དབྱར་ཁའི་སམ་མར་ཀེམ་དེ་འདྲས་ཅིག་ཚོགས་ཐུབ་པ་དང་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཅིག་སྤུ་གུ་ནང་ལོགས་ལ་མཐུན་འབྲེལ་དང་ཨ་ནི་ཅིག་ག་རེ་ཡིན་ནའི་ཕར་ཚུར་ངོ་ཤེས་པ་དང་ཨ་ནི་ཅིག་སྤྱིར་བཏང་ཅིག་ནམ་རྒྱུན་གྱི་སློབ་སྦྱོང་གཅིག་པོ་མ་རེད། ཨ་ནི་དབྱར་ཁའི་སྐབས་སུ་ཡིན་པ་ཡིན་ནའི་ཡང་ཕར་ཚུར་ཅིག་རྩེད་རིགས་འདྲ་མི་འདྲ་དེ་འདྲས་སྦྱོང་བརྡར་དང་ཨ་ནི་སྤུ་གུ་ནང་ལོགས་ལ་ཡར་མར་འབྲེལ་ལམ་དང་དེ་འདྲས་ཡག་པོ་ཆེད་དུ་འོ་དེ་འདྲས་ཅིག་བཀའ་མོལ་འདྲ་པོ་བྱུང་སོང་ལགས། ཀརྨ་ཆོས་སྐྱིད་ལགས་འདྲ་བོ་ཕྱིན་པ་ཡིན་ན་ཡུ་རོབ་ལ་ཡར་བཞུགས་བྱས་ད་ཅིག་དུས་ཡུན་ག་ལ་གང་འཚམ་ཞིག་འགྲོ་བསྡད་ཀྱི་ཡོད་དུས་རེད་བ། ཨ་ནི་ཅིག་ད་ད་ལྟ་ཡུ་རོབ་ཁག་ལ་ཡིན་པ་ཡིན་ན་ཉེ་བའི་ད་འདས་པའི་ལོ་ཤས་ནས་བྱས་བྱས་ཅིག་ང་རང་ཚོ་བོད་པ་མང་པོ་ཅིག་འདུག་ད་ཡུ་རོབ་ལ་ཡར་གཞིས་སྤོས་གནང་གི་ཡོད་རེད། སོང་ཙང་ད་ཅིག་ཀརྨ་ཆོས་སྐྱིད་ལགས་ཁྱེད་རང་གིས་འདས་པའི་གི་ལོ་ཡུན་ལ་མར་ཕྱི་མིག་ཅིག་བལྟས་པ་ཡིན་ན་རེད་བ། གནད་དོན་འདི་དང་འབྲེལ་བའི་ཐོག་ནས་ཅིག་འགྱུར་ལྡོག་ཆེ་ཤོས་ཞུ་དགོས་རེད། ཡང་ན་ཅིག་ད་ལྟ་ཕ་གི་ལ་ཡར་སྐྱབས་བཅོལ་ལ་ཕེབས་བསྡད་མཁན་གཞིས་སྤོས་གནང་མཁན་ཁོ་རང་ཚོ་ལ་ཡར་ཅིག་དཀའ་ངལ་མ་བཟོ་ན་གཙོ་བོ་ག་རེ་རུ་འཕྲད་གནང་གི་ཡོད་ན། ད་ཡུ་རོབ་ནང་ལོགས་སླེབས་ནས་ང་ཁྱེད་རང་གསུངས་སོང་བ་རེད། ལོ་མང་པོ་ར་ཅིག་ཕྱིན་སོང་། ད་ལོ་30འགྲོ་འགྲོ་ར་ཅིག་བྱེད་ཀྱི་འདུག་དེ་སྔོན་ནས་ངས་ལོ་11ཨི་ཊ་ལི་ལ་བསྡད་པ་རེད། སུད་སི་སླེབས་ནས་ད་ལོ་20འགྲོ་འགྲོ་བྱེད་ཀྱི་འདུག་བཟང་ང་ཐོག་ནས་ཟེར་ན་བསྒྱུར་བཅོས་ཐད་དེ་ཕྱིས་སུ་བོད་མི་མང་པོ་ཅིག་ཕེབས་ཀྱི་ཡོད་དེ་དེ་གས་དེ་ད་རྒྱ་བལ་འབྲུག་གསུམ་དེ་བ་ནས་ད་བོད་ནས་ད་དེ་འདྲས་ཕེབས་མཁན་ཡིན་དུས་ཙ་ནས་ཨ་ནི། འདི་གའི་འདི་བོད་ཡིག་དང་བོད་སྐད་དམིགས་བསལ་གྱི་བོད་སྐད་ཡག་པོ་ཞེ་པོ་ཅིག་ཡོད་དུས་ཙ་ནས་ཨ་ནི་དེ་འཁྲུངས་བྱས་ནས་འཚར་ལོངས་འདི་གའི་ལ་ཡང་བོད་ཡིག་སྦྱང་ཡག་གི་གོ་སྐབས་ཅིག་ཐོབ་པ་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ད་ཁོ་རང་ཚོ་ལ་དཀའ་ངལ་འདི་མང་ཆེ་ད་ག་རང་རེད། ད་ས་གནས་འདིའི་གི་གཞུང་གི་ཨ་ནི་ཡིག་ཆ་དེ་ཚོ་ཏག་ཏག་མ་གནང་པ་ཡིན་ན་ཨ་ནི་ཁོ་རང་ཚོ་སྙིང་རྗེ། དེའི་ལུང་པའི་སྐད་སྦྱང་ག་འགྲོ་ཡ་ཡིན་མ་བྱུང་། ཨ་ནི་ཕར་ཚུར་མཚམས་མཚམས་ལ་འགྲོ་ཡ་ལ་དམ་དྲག་ཡོད་པ་དང་དེ་འདྲས་ཡོད་དུས་ཙ་ནས་ཨ་ནི་ང་ཚོ་ད་ཕྱི་རྒྱལ་གྱི་མི་སྣ་ཐོག་དེ་ཚོ་ལ་ཆབ་སྲིད་པ་དེ་ཚོ་ལ་ང་ཚོས་ཀྱི་ཞུ་ཞུ་བ་རེད། ང་ཚོས་ཀྱི་མི་དེ་གས་དེ་འཕྲོ་བརླག་འགྲོ་གི་འདུག་བོད་པ་དེ་གས་དེ་བོད་མི་དེ་གས་དང་པོ་ནས་ཨ་ནི་གྲངས་ཀ་དེ་བཙན་བྱོལ་ནང་བསྡད་མཁན་དེ་ཉུང་ཉུང་བྱེད་དུས་ཙ་ནས་ཨ་ནི་གཞོན་སྐྱེས་དེ་གས་ལ་ལུང་པ་འདི་ལས་ཀས་ཚུར་མཉམ་ཞུགས་བྱེད་ནས་ཕེབས་ཡ་ཞུ་ཡ་མེད་པ། ང་རང་ཚོ་བོད་རིགས་མི་མང་གིས་གཅིག་འདྲ་གོ་སྒྲིག་ཞུ་དུས་ཁོ་རང་ཚོ་གདན་འདྲེན་ཞུས་ན་ཁོ་རང་ཚོ་དཔལ་འབྱོར་དཀའ་ངལ་དང་ས་ཆ་ཐག་རིང་དང་མང་པོ་ཐག་རིང་པོ་དང་མང་པོ་ཅིག་ཐོག་ནས་ཁོ་རང་ཚོ་ང་ཚོ་མཉམ་པོ་མཉམ་ཞུགས་གནང་ཡ་ལ་དཀའ་ལས་ཡོད་དུས་ང་རང་ཚོ་མི་དེ་གས་དེ་ཨ་ནི་ཅིག་ག་ལེ་ག་ལེ་ཁ་བྲལ་འགྲོ་མཁན་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་ལབ་ནས་འདི་ང་ཚོ་འབོད་སྐུལ་ཞུ་ཞུས་པ་རེད། དཀའ་ངལ་མང་པོ་ཅིག་དེ་འདྲ་འཕྲད་བསྡད་ཡོད་རེད། ད་ཡིག་ཆའི་དཀའ་ངལ་ཡོད་དུས་ཙ་ནས་ཨ་ནི་ཕྱག་ལས་མེད། ཨ་ནི་དེ་བཟོས་དུས་ཙ་ནས་ཨ་ནི་རྒྱ་གར་ལ་ཕེབས་ཡ་མེད། སོ་སོ་བོད་ལ་ཕེབས་ཡ་མེད་བྱེད་དུས་ཙ་ནས་ནང་མི་ཐུག་ཡ་དང་དེ་གས་ཀྱི་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། སྐལ་བཟང་ལགས་ང་མུ་མཐུད་ནས་འདི་ཅིག་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་ཡུ་རོབ་ཁུལ་གྱི་ད་ལྟ་བོད་རིགས་ཚོགས་པའི་གི་ལོ་འཁོར་ཚོགས་ཆེན་འདིའི་ཐོག་ལ་ཡིན་པ་ན་ཁོ་རང་ཚོས་ཀྱི་བཀའ་བསྡུར་གནང་ཡ་གི་གནད་དོན་གཅིག་དེ་ད་ལྟ་ང་རང་ཚོ་བོད་མིའི་གི་དཔྱ་ཁྲལ་ལག་དེབ་འདིའི་སྒང་ལ་ཡ་ཆགས་བསྡད་ཡོད་རེད་བ། ཡང་རྣམ་པ་ཚོ་ད་ལན་བྱང་ཨ་རིའི་ཁྱབ་ཁོངས་ཀྱི་ད་ལྟ་ཚོགས་ཆེན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཐོག་ལ་ཡང་ཅིག་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་དམིགས་བསལ་བཀའ་བསྡུར་དེ་འདྲ་གལ་བྱུང་ཡོད་ན། དཔྱ་ཁྲལ་ལག་དེབ་ཐོག་ནས་བྱུང་སོང་ལ། ད་དཔྱ་ཁྲལ་ལག་དེབ་ཐོག་ནས་ད་ལྟ་དཀའ་ངལ་འཕྲད་བཞིན་པ་འདི་ད་མང་ཆེ་ང་རང་ཚོ་དཔྱ་མི་འདི་ངེད་ལ་ད་དེབ་ཡོད་པ་ནང་བཞིན་ང་རང་ཚོ་སུ་གཅིག་སོ་སོའི་གི་ད་མིང་ནོར་ཤོར་བ་དང་སྐྱེས་ཚེས་ནོར་ཤོར་བ་དེ་འདྲས་ད་ཅིག་མང་པོ་ཅིག་ལོ་མང་མང་པོ་ཅིག་སྔོན་ལ་ད་ལྟ་ཅིག་དཔལ་འབྱོར་ད་བཀའ་བློན་ད་བཀའ་ཟུར་རེད་འདུག་ཕེབས་བྱས་ཨ་ནི་ས་གནས་སོ་སོ་མངའ་སྡེ་སོ་སོ་དཀའ་ངལ་ཆེ་ས་ཆེ་ས་ལ་འདུག་ཕེབས་བྱས་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་སངས་ཐུབ་པ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ད་ད་ལྟ་དཀའ་ངལ་འཕྲད་བཞིན་པ་འདི་གས་འདི་ད་དཔེ་ཆ་བཞག་ན་དེབ་རྙིང་པ་ཡོད་པ་བྱས་ཨ་ནི་རྙིང་པ་འདི་བརླག་བྱས་ཨ་ནི་འདི་འདུག་པ་ཡང་སོ་སོ་ཕྲུ་གུ་ལ་འཁྲུངས་ས་སྐྱོན་བྱས་མིང་ཅིག་ཏག་ཏག་མེད་རྒྱུ་དེ་ནོར་བ་འདི་གས་ད་ད་འདུག་དཀའ་ངལ་འཕྲད་བྱས་ཁ་ཤས་འདུག་བསྡད་ཡོད་རེད། ད་འདི་གས་དེ་ལ་ཨ་ནི་ཅིག་ས་གནས་སོ་སོ་ནས་ཨ་ནི་ཅིག་ཡ་ཞུས་བྱས། ཨ་ནི་སྐུ་ཚབ་དོན་གཅོད་བརྒྱུད་ནས་ཕར་ཨ་ནི་དཔལ་འབྱོར་ལས་ཁུངས་ལ་འབྲེལ་བ་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཕུལ་ཡ་དེ་ད་ད་ལྟ་དྲ་རྒྱའི་ནང་ལ་འདུག་འགོ་བཙུགས་ཟིན་པ་རེད། བཙུགས་ཟིན་པ་ཡིན་ནའི་ཅིག་མང་པོ་ཅིག་གིས་ད་ལྟ་འདུག་ཕུལ་གྱི་ཡོད་རེད། ཕུལ་བ་དེ་རྗེས་ཡང་ཁ་ཤས་ཀྱིས་ད་ཅིག་ངོ་རང་ཚོ་ས་གནས་སྔོན་མ་ནང་བཞིན་ཡོད་པ་ནང་བཞིན་ཅིག་གང་ཐུབ་ཐུབ་ཅིག་བསྡུ་ཡ་གི་ཐབས་ཤེས་དང་། ཡིན་ནའི་ཨ་ནི་ད་ལྟ་ཅིག་ངོ་རང་ཚོ་དྲ་རྒྱའི་ནང་ལ་བསྡུ་ཡ་དེ་ད་ད་ལྟ་ས་ཆ་གཅིག་གཉིས་ཀྱི་ལ་འདུག་འགོ་བཙུགས་ཚར་རེད། མངའ་སྡེ་དེ་ཚོ་ནང་ཡིན་ནའི་ཁ་ཤས་ལ་དངོས་གནས་དཔེ་མི་སྲིད་ཡག་པོ་འགྲོ་གི་འདུག་འདི་གས་ཀྱི་ད་མུ་མཐུད་ནས་བྱེད་ཡ་དང་། ཨ་ནི་གང་འདུག་ཅི་འདུག་ད་ས་གནས་སོ་སོ་རང་ནས་ཨ་ནི་ཅིག་དང་བླངས་དཔྱ་ཁྲལ་ད་བསྡུ་ཡ་རྐང་འདི་ཨ་རི་ནང་ཆ་བཞག་པ་ན་ད་བོད་རིགས་སྤྱི་མཐུན་ཚོགས་པ་རང་གི་རྐང་འགན་འཁྱེར་བྱས་ཨ་ནི་འདུག་བསྡུ་གི་ཡོད་རེད། དཔེ་བྱས་ན་ས་གནས་བོ་སོན་འདྲ་ཆ་བཞག་པ་ན་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ད་ལྟ་རྐང་དང་བླངས་དཔྱ་ཁྲལ་བསྡུ་གནང་མཁན་འདི་ཁོ་རང་ཚོ་དེ་མི་སྣ་གཅིག་ཁོ་རང་དང་བླངས་རང་བྱས་ཏེ་2015་ནས་ད་ད་ལྟ་བར་དུ་དང་བླངས་དཔྱ་ཁྲལ་རང་འདུག་རྐང་འགན་འཁྱེར་བྱས། ང་རང་ཚོ་ཡིན་པ་ཡིན་ན་ད་ཅིག་དྲ་རྒྱ་ནང་ལ་ཕུལ་མཁན་དེ་བོ་སོན་ཆ་བཞག་པ་ཡིན་ན་ཏོག་ཙམ་ཉུང་ང་ཡོད། ད་ཡིན་ནའི་ཅིག་ང་ཚོ་ལོ་ལྟར་རེ་བཞིན་ད་ལོ་གཅིག་ལ་ཐེངས་མ་དྲུག་བདུན་བརྒྱད་ཅིག་གཟའ་སྤེན་པ་ཉི་མ་སྟབས་བསྟུན་བྱས་དེ་འདྲ་བསྡུས་བྱས། ཨ་ནི་ཅིག་གང་འདུག་ཅི་འདུག་གི་ད་ས་གནས་ར་ཆ་བཞག་ན་དེ་བོ་སོན་ཆ་བཞག་ན་བརྒྱ་ཆ་80་ཐམ་པ་ལས་མང་ང་ཅིག་མི་འབོར་ལ་དཔག་པའི་དང་བླངས་དཔྱ་ཁྲལ་འདུག་ཕུལ་མཁན་ཡོད་ཞུ་ཡ་ཡིན་ལགས། འདི་ནི་ང་ཀརྨ་ཆོས་སྐྱིད་ལགས་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། རྣམ་པ་ཚོས་ཀྱིས་ད་ལྟ་ཉེ་ཆར་ད་ལྟ་ཚོགས་ཆེན་འདིའི་ཐོག་ལ་ཡང་གཅིག་ང་རང་ཚོ་བོད་དོན་ཞུ་གཏུག་སྔར་ལྷག་རྒྱ་སྐྱེད་གཏོང་ཐབས་ཀྱི་ད་ལྟ་མི་ལ་ནོ་བསྒྲགས་གཏམ་ཞེས་པ་འདུག་ཅིག་རྣམ་པ་ཚོས་ཀྱིས་བཏོན་གནང་འདུག་ཨ། སོང་ཙང་གཅིག་ཡང་གྲོས་ཆོད་འདིའི་ཐོག་ནས་རྣམ་པ་ཚོས་ཀྱིས་མ་འོངས་གཅིག་ཐུན་མོང་གི་གཅིག་ལས་འགུལ་ཤོག་རེ་གཅིག་ག་རེ་རོ་ཅིག་སྤེལ་རྩིས་ཡོད་ན། ང་ཚོའི་གྲོས་ཆོད་ཀྱི་ཟུར་ལ་ཡང་མི་ལ་ནོ་གི་བསྒྲགས་གཏམ་ལབ་ནས་མི་ལ་ནོ་ཌི་ཀི་ལེ་རེ་ཤན་ཅིག་བཞག་གནང་ཡོད་རེད། དེའི་ནང་ལ་ད་དོན་ཚན་ཁ་ཤས་དེ་གཅིག་དེ་ད་ག་རང་རེད། བོད་ནང་ལ་2021་ནས་བྱས་ནས་ད་བྱིས་པ་ལོ་4་ཡན་འདབ་ནས་ཨ་ནི་གཏན་འཇགས་སློབ་གྲྭ་བཏང་བྱས་ནས་ཨ་ནི་ཕ་མའི་གི་མཉམ་དུ་མེད་དུས་ཙ་ནས་ང་རང་ཚོ་རིག་གཞུང་ཆོས་དེ་གའི་གི་ད་ཡ་དེ་དྲི་མ་དེ་མེད་པ་ཆགས་ཀྱི་ཡོད་པ་དང་། ཨ་ནི་ང་ཚོས་ཀྱི་ད་ཅིག་དུས་རབས་མང་པོའི་ནང་ནས་སི་ཝི་ལའི་ཟེ་ཤན་དེ་ཨ་ནི་མེད་པ་བཟོ་ཡས་ཀྱི་ཨ་ནི་རྒྱ་མི་དམར་པོའི་གཞུང་གི་ཨ་ནི་སྲིད་བྱུས་ངན་པ་ཅིག་བསྟེན་གྱི་ཡོད་པ་དེ་ལ་ང་ཚོས་ཀྱི་ཨ་ནི་མུ་མཐུད་མེད། ཨ་ནི་ཕྱིའི་རྒྱལ་ཁབ་ཚོས་ཀྱི་དེ་ལ་ཨ་ནི་ཐུགས་སྣང་གནང་དགོས་ཀྱི་འདུག་དེ་སྒང་ལ་བཀའ་མོལ་གནང་དགོས་ཀྱི་འདུག་ཞུ་ཡས་ཅིག་དང་། ཨ་ནི་ཉེ་བའི་ཆར་ལ་ད་ད་ལྟ་ནད་ཡམས་ཀྱི་ཨ་ནི་ཛེ་རོ་ཀོ་བིད་ཀྱི་སྲིད་བྱུས་འདི་གི་ཐོག་ནས་ཨ་ནི་ནད་ཡམས་ཡོད་པ་ཡིན་ནའི་རེད། ནད་ཡམས་མེད་པ་བརྟག་དཔྱད་བྱས་ནས་མེད་པ་ཡིན་ནའི་འདི་གས་ད་ཕག་ཚང་ནང་བརྫངས་པ་ནང་བཞིན་བྱས་ནས་འདུག་བྱས་ནས་ཁང་པ་ནང་ལ་བླུགས། ཨ་ནི་སྨན་བཅོས་དང་ཞལ་ལག་དེ་ཚོ་ཏག་ཏག་མེད་པ་འདི་གས་འདི་ཨ་ནི་ཐོག་ལ་གཅིག་རེད། ཨ་ནི་གཅིག་འདི་ད་DNA mass collection DNA བསྡུ་ཡ་དེ་ཚོ་སྒང་ལ་ཨ་ནི་ཡང་ང་ཚོས་ཀྱི་འདི་དཔེ་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ཟེར་ལབ་ནས་འདི་ཞུ་ཡ་རེད། ད་འདི་སྒང་ལ་ང་ཚོས་ཀྱི་ད་བོད་རིགས་སྤྱི་མཐུན་ཚོགས་པ་ཡུ་རོབ་ཚང་མས་ཀྱི་འདི་སྒང་ལ་ང་ཚོས་ཀྱི་ལས་འགུལ་གང་མང་ཅིག་བརྩམ་ཡ་དང་། ཨ་ནི་སོ་སོ་སོ་གི་གཞུང་ལ་འདི་ཡོད་པ་འདི་གའི་གནས་ཚུལ་འདི་གའི་ཨ་ནི་ཞུ་གཏུག་རྒྱག་ཡ་དང་། ཨ་ནི་རྒྱ་མི་དམར་པོའི་གཞུང་རང་གི་བཅའ་ཁྲིམས་གཞིར་བཟུང་གི་ཨ་ནི་རང་དབང་ཅིག་དང་སོ་སོ་གི་ག་རེ་ཞུ་དགོས་རེད། དཔལ་འབྱོར་རིག་གཞུང་འདི་གའི་གི་ཨ་ནི་ཐོབ་ཐང་འདི་གའི་དེ་ཡོད་པ་འདི་གའི་དེ་གནང་དགོས་ཡོད་ཞུ་ཡ་རེད། འདིའི་ཐོག་ལ་ཨ་ནི་ང་ཚོ་བོད་ནང་གི་གནས་སྟངས་ཨ་ནི་རྦད་དེ་སྡུག་རུ་འགྲོ་བ་འདིའི་སྒང་ལ་ང་ཚོས་ཀྱི་ཡུ་རོབ་ཡོངས་ཀྱི་གཞུང་ལ་ཞུ་གཏུག་རྒྱག་ཡ་རེད། ད་ད་ལྟ་གོང་དུ་བོ་སི་ཊོན་ཚོགས་གཙོས་གསུངས་པ་ནང་བཞིན་ད་ཝི་ཊེག་འདི་སྒང་ལ་ཡིན་ནའི་ང་ཚོ་དམིགས་བསལ་གྱི་ཝི་ཊེག་ལ་ནི་གྲོས་ཆོད་ཁྱེར་བཞག་ཡོད་མ་རེད། དེ་ཡིན་ནའི་ཀྱི་ཞུ་གཏུག་རྒྱག་ཡ་འདི་ཝི་ཊེག་གི་ཁོངས་གཏོགས་འདྲ་པོ་ཅིག་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ལགས་ལགས་སོ། ཡང་འདིའི་ཐོག་ལ་ཡ་རྣམ་པ་ཚོ་བོ་སི་ཊོན་མཚོན་པ་ཡིན་ན་ད་ལན་གྱི་བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདིའི་ཐོག་ལ་ཡ་དམིགས་བསལ་ཡང་ཅིག་བོད་ནང་ལོགས་ཀྱི་ད་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གནས་སྟངས་འདིའི་ཁྲོད་ལ་དམིགས་བསལ་སེམས་འཚབ་དེ་འདྲ་གཅིག་པ་གང་བྱུང་ཡོད་ན། ལགས་རེད། གཅིག་པ་ད་ལྟ་ང་ཚོ་དེ་ད་ལྟ་བོ་སི་ཊོན་ལ་ཚོགས་རེད། ཚོགས་ཆེན་དེའི་སྐབས་སུ་ནས་ད་ལྟ་བོད་ནང་ལ་དངོས་གནས་ད་ཏོག་དབྱིབས་དཀའ་ངལ་འཕྲད་དང་འཕྲད་བཞིན་པ་བྱས། ད་ལྟ་ཉེ་ཆར་ཡིན་ནའི་དཀའ་ངལ་དངོས་གནས་འདུག་ཛ་དྲག་འདུག་འཕྲད་བྱས་དཀའ་ངལ་བྱུང་ཡོད་རེད། ད་ག་ནང་བཞིན་ཐོག་ལ་ཨ་ནི་ཅིག་ང་རང་ཚོ་དེ་ཚོགས་ཆེན་སྐབས་སུ་ལ་ཨ་ནི་ཅིག་ང་རང་ཚོ་ཚོགས་པ་ད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ཨ་ནི་ཅིག་སེམས་འཚབ་དང་བློ་འཚབ་དེ་འདྲས་བྱུང་ཡོད་རེད་ཞུ་ཡ་ཡིན། ད་ལྟ་དཔེ་ཆ་བཞག་ཡིན་ན་ས་གནས་ཀྱི་གཞུང་རེད། ཨ་ནི་དབུས་གཞུང་དང་དེ་ནས་ག་རེ་ཐོབ་པ་ཡིན་ནའི་ཅིག་འདི་སྔ་ལ་ཡ་ཞུ་གཏུག་སྤེལ་ཡ་དང་དེ་འདྲས་ས་གནས་རང་གིས་བྱས་བྱས། ཨ་ནི་ཕར་ཡང་དབུས་གཞུང་ལ་བྱེད་དུས་ཙམ་པ་ད་ལྟ་ང་རང་ཚོ་ཕ་གི་ཝ་ཤིང་ཊོན་ཌི་སི་རང་ལ་ལས་འགུལ་ལོ་རྟག་པར་ད་ལྟ་ང་རང་ཚོ་སྤེལ་ཡ་མ་ཡིན་པ། ཨ་ནི་ས་གནས་རང་གི་ནང་ལོགས་ལ་ཡ་ཨ་ནི་ཅིག་དང་པོ་ཁོ་རང་ནས་ཡ་སྡེ་བ་ལ་ཅིག་སྤེལ་ཐུབ་པ་ཡིན་པ་ཡིན་ན་ས་གནས་གྲོས་ཚོགས་འཐུས་མི་རེད། ཨ་ནི་ས་གནས་སོ་སོ་ནས་ས་གནས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་ང་ལ་ཡོད་རེད། ཨ་ནི་སོ་སོ་ས་གནས་རང་ལ་ཕྱིན་བྱས་ཨ་ནི་ཁོ་རང་ཚོ་ལ་ཡ་དང་པོ་ཅིག་ཞུ་གཏུག་བྱེད་ཡ་རེད། ཡ་ག་རེ་ཡིན་ནའི་བྱས། ཨ་ནི་དེ་ནས་ཡ་ཕར་ཨ་ནི་ང་རང་ཚོ་ཕ་གིའི་ཌི་སི་ལ་ཨ་ནི་ཕ་གིའི་དབུས་གཞུང་གི་ཨ་ནི་ཁོ་རང་ཚོ་ཕ་གིའི་ཡང་ལོ་ལྟར་རེ་བཞིན་ང་རང་ཚོ་ཕ་གིའི་ད་ཅིག་ བོད་ཀྱི་ཉིན་མོ། Tibet Lobby Day གི་དེའི་ཉིན་མོ་འདི་ལ་ཡ་ཨ་ནི་ཕ་གིར་ཕྱིན་བྱས་འདི་བྱས་པ་ཡིན་ན། སྔ་ས་ནས་ངོས་རང་ཚོ་ཞུ་གཏུག་བྱས་དང་ག་རེ་འདི་བྱས་ཟིན་པ་ཡིན་ན། ཕ་གིར་སླེབས་དུས་ཅིག་ལས་སླ་དང་ཨ་ནི་ཅིག་དཔེ་ཆ་བཞག་ན་ད་ད་ལྟ་ཨ་རིའི་རྒྱལ་ས་ནང་ལ་ཡོད་པའི་ད་ད་ལྟ་ICT, International Campaign for Tibet ད་ལོ་ལྟར་དང་ཨ་ནི་སྐུ་ཚབ་དོན་གཅོད་མཉམ་ལ་མཉམ་རུབ་ཀྱི་འདུག་སེ་གནང་གི་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་ད་མང་ཆེ་ནས་ད་ཅིག་སྐུ་ཚབ་ད་མི་དངོས་གནས་ཉུང་མཐའ་ལ་གཅིག་གཉིས་མེད་ནས་རེད། ཨ་ནི་མང་ས་ནས་ཁ་ཤས་ལ་དྲུག་བདུན། ཨ་ནི་ས་གནས་འདིའི་ཆ་བཞག་པ་ཡིན་ན་ད་རེས་རང་ད་ཅིག་ཁ་སང་བདུན་ཕྲག་ཁ་ཤས་ཤིག་སྔོན་ལ་རང་ངོས་རང་ཚོ་དེ་ནས་མི་བདུན་འདུག་སེ་དེ་ནས་འགྲོ་ཐུབ་པ་དང་། དེ་འདྲས་ཨ་ནི་ཅིག་ས་གནས་རང་གི་ངོས་རང་ཚོ་གི་འཐུས་མི་ཐུག་ཡ་ཅིག་རེད། ད་ག་ནང་བཞིན་མ་ཡིན་པའི་ཡང་ས་གནས་གཞན་དག་གི་འདུག་ཐུག་བྱས། ཨ་ནི་ཅིག་དངོས་གནས་ལོ་ལྟར་ནི་ལོ་ནས་ལོ་དེ་འདྲས་ཅིག་ངོས་རང་ཚོ་ཐུག་ཡ་དང་ཁོ་རང་ཚོ་གི་ཅིག་ག་ལབ་དགོས་རེད། ད་རྒྱབ་སྐྱོར་དང་དེ་ཚོ་ད་ས་གནས་འཐུས་མི་གསར་པ་དང་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡང་ཅིག་བསྐྱར་དུ་ཁོ་རང་ཚོ་ངོ་སྤྲོད་འདི་ངེད་ལ་ཞུ་ད་ཞུ་གི་ཡོད་རེད། ཡིན་ནའི་འདིའི་སྐབས་སུ་ལ་ཨ་ནི་ཅིག་ལས་ཁུངས་རང་ལ་ཕྱིན་བྱས་ཨ་ནི་ཅིག་ནམ་རྒྱུན་དང་མ་འདྲ་ངེས་ཏོག་ཙམ་དོ་སྣང་ཆེ་དང་ག་རེ་ཡིན་ནའི་འོ་དེ་འདྲ་ཡོང་གི་འདུག་ཞུ་ཡ་ཡིན་ལགས། ལགས་སོ། འདི་ནི་ང་དྲི་བ་གཅིག་ཅིག་རྣམ་པ་གཉིས་ཀ་ལ་ཡ་ཐུན་མོང་ཆགས་བསྡད་ཡོད་རེད་བ། ག་རེ་ཞུས་ན་ད་ཅིག་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཅིག་བྱང་ཨ་རི་རེད། ད་ག་ནང་བཞིན་ཡུ་རོབ་ཁུལ་ནས་བོད་མིའི་གི་སྐུ་ཚབ་མཚོན་པའི་གི་ད་ཅིག་སྤྱི་འཐུས་གཉིས་རེ་འདུག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཅིག་ཉེ་བའི་ཆར་ལ་ཡང་སྤྱི་འཐུས་ཀྱི་གྲངས་འབོར་འདི་སྒང་ལ་ཅིག་སྤར་ཆ་རྒྱུ་མིན་སྒང་ལ་ཡ་གསུང་མཁན་འདི་འདྲས་ཡང་བྱུང་གི་ཡོད་དུས། གནད་དོན་འདིའི་ཐོག་ལ་ཡ་ད་ལན་རྣམ་པ་ཚོས་ཀྱི་ཚོགས་ཆེན་ཐོག་ལ་ཡ་དམིགས་བསལ་བཀའ་བསྡུར་ག་རེ་བྱུང་ཡོད་ན། ང་རང་ཚོ་དེ་དཔེ་བཤད་ན་བྱང་ཨ་རི་ཡིན་ན་ད་མི་འབོར་འདུག་སེ་མང་ང་འགྲོ་གི་རེད། ད་ལྟའི་ཆ་བྱས་ན་ད་ཅིག་ང་རང་ཚོ་དེ་ལ་སྤྱི་འཐུས་རྣམ་པ་གཉིས་ཡོད་རེད། བྱང་ཨ་རིའི་ནང་ལོགས་ལ། ད་དཔེ་ཆ་བཞག་ན་ཅིག་མ་འོངས་པ་ལ་ཡ་ཨ་ནི་ད་ཅིག་ཁེ་ན་ཌ་ནང་ལོགས་ལ་མི་འབོར་འདུག་སེ་མང་ང་འགྲོ་གི་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་གཅིག་དེ་ཨ་ནི་ཅིག་ཁེ་ན་ཌ་ནས་དགོས་འདུག་ཟེར་ཡ་ཅིག་ང་རང་ཚོ་ཁ་སང་དེ་འདྲའི་ཚོགས་ཆེན་ནང་ལ་འདུག་སེ་བཀའ་མོལ་བྱུང་སོང་། ད་ད་ལྟ་གཉིས་ཡོད་པ་ནི་ཨ་ནི་གཅིག་བཏང་བྱས་མང་ར་ཨ་ནི་མ་འོངས་པ་ལ་གཅིག་གལ་སྲིད་བྱུང་བ་ཡིན་ན་གསུམ། ཨ་ནི་གཅིག་དེ་ཡིན་གཅིག་མིན་གཅིག་ད་ཁེ་ན་ཌ་རང་ནས་ཨ་ནི་གཅིག་བྱུང་བ་ཡིན་ན་ཡག་པོ་འདུག་ཟེར་ཡ་ཅིག་དེ་འདྲའི་ཅིག་ད་ཁ་སང་ང་རང་ཚོ་ཚོགས་ཆེན་ནང་ལ་འདུག་སེ་བྱུང་སོང་ཞུ་ཡ་ཡིན། ང་རང་ཚོ་ད་ཅིག་བཙན་བྱོལ་ནང་ལོགས་ལ་ཡ་བཞུགས་མཁན་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་ཡ་ཕེབས་མཁན་གྱི་མི་འབོར་ཅིག་གཟིགས་པ་ཡིན་ན་ད་ཕལ་ཆེར་50་50་འདྲ་བོ་ཅིག་ཆགས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། ཅིག་ད་ཕྱིས་སུ་ད་ལྟ་ཅིག་ཕ་གིའི་ཕྱི་རྒྱལ་ལ་ཡ་འཚར་ལོངས་བྱུང་མཁན་གཞོན་སྐྱེས་ཚོ་ལ་མཚོན་པ་ཡིན་ན་རྒྱལ་ཁབ་ད་དེའི་གི་མི་སེར་ཡང་འདུག་ད་ཐོབ་ཀྱི་ཡོད་རེད། སོང་ཙང་ད་ངས་བཀའ་འདྲི་ཞུ་ཡ་འདི་ད་ལྟ་ང་རང་ཚོ་ཕྱིའི་རྒྱལ་ཁབ་ད་དཔེ་བཞག་ན་ཡུ་རོབ་ནང་ལོགས་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་བྱང་ཨ་རི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་གི་དམིགས་བསལ་འགན་འཁྱེར་བའི་ཐོག་ནས་ད་ཅིག་རྒྱལ་ཁབ་འདིའི་གི་མི་སེར་ཐོབ་པའི་གི་གཞོན་སྐྱེས་ད་གཞོན་སྐྱེས་ཚོ་ལ་ཡ་ཅིག་མཐུན་འགྱུར་གནང་བའི་ཐོག་ནས་ཡང་ཁོ་རང་ཚོའི་གི་ད་ཅིག་མི་སེར་རྒྱལ་ཁབ་འདིའི་གི་མི་སེར་གྱི་ཐོབ་ཐང་དེ་ལོངས་སྤྱོད་པའི་ཐོག་ནས་ཡང་ང་རང་ཚོ་ཅིག་ཆབ་སྲིད་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་སྒང་ལ་ཡ་རྣམ་པ་ཚོའི་ངོས་ནས་དམིགས་བསལ་ཅིག་འགན་ག་རེ་རུ་ཅིག་བཞེས་ཐུབ་ཀྱི་རེད་དགོངས་ཀྱི་འདུག་ལགས་འོང་། སུད་སི་འདྲ་པོ་ཞིག་ཆ་བཞག་པ་ཡིན་ན་མི་སེར་ཡོད་མཁན་གྱི་གཞོན་སྐྱེས་ནང་ནས་ད་ཞུ་གཏུག་སྐྱོན་ཡ་དང་ཕྱག་ལས་གནང་ཡ་དེ་ཚོ་ད་དམིགས་བསལ་གྱི་ས་གནས་ཀྱི་གཞོན་ནུ་དང་ཁོ་རང་ཚོ་དབུ་ཁྲིད་པའི་ཐོག་ནས་ཨ་ནི་ཡང་སེ་ཡང་སེ་གནང་བཞུགས་ཀྱི་ཡོད་རེད། ད་བོད་རིགས་མི་མང་གི་ཐོག་ནས་འདུག་སེ་བྱས་ནས་དམིགས་བསལ་འདི་གའི་དེ་ཚོ་ད་རུག་རུག་བཟོས་ནས་ཨ་ནི་དམིགས་བསལ་གྱི་ཕྱག་ལས་གནང་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ན་ང་རང་ཚོའི་གི་ད་ས་གནས་25་གི་ཨ་ནི་ས་འཐུས་25་ཡོད་དུས་ཙ་ནས་ཨ་ནི་འཐུས་མི་བརྒྱུད་བྱས་ནས་ང་ཚོ་ཉེ་བའི་ཆར་ལ་སྤྱི་ཟླ་ཕལ་ཆེར་བརྒྱད་པའི་ཚོགས་འདུ་ནང་ལ་བཀའ་མོལ་བྱུང་སོང་བསམ་སོང་། ང་ཚོ་གཞོན་སྐྱེས་དེ་གའི་དེ་ཨ་ནི་ཚོགས་ཆུང་ནང་ལོགས་ལ་གང་མང་མང་ཅིག་མཉམ་ཞུགས་གནང་ནས་ཕྱག་ལས་དང་ག་རེ་གནང་གི་ཡོད་ན་དེ་འདྲའི་ནང་གྲོས་བསྡུར་ནང་མཉམ་ཞུགས་གནང་བྱས་ནས་ད་ང་ཚོས་ཀྱི་ད་ལྟ་སྐབས་18་ཀྱི་དུས་རིང་ལོ་གཅིག་དང་ཕྱེད་ཀ་ལྷག་པ་དེའི་ནང་ལོགས་ལ་ང་ཚོས་ག་ཚོད་མང་མང་ཅིག་གཞོན་སྐྱེས་སྙོབ་ནས་གཞོན་སྐྱེས་དེ་གའི་ང་ཚོ་ཚུར་མཉམ་རུག་རུག་བཟོས་ནས་ཁོང་ཚོ་དེ་གའི་གི་ད་ཁོ་རང་ཚོ་ལག་ཆ་ཡོད་པ་དེ་གའི་དེ་བཟང་སྤྱོད་ལ་བེད་སྤྱོད་བཏང་བྱས་ནས་ང་རང་ཚོ་བོད་དོན་སྒང་ལ་ག་རེ་བྱས་ཡོད་མེད་དེ་འདྲའི་སྒང་ལ་ཚོགས་འདུ་ནང་བཀའ་མོལ་བྱུང་སོང་། ད་ང་ཚོ་འགྲོ་སྟངས་འདྲ་པོ་དེ་མང་ཆེ་ཚོགས་འདུ་ནང་བཀའ་མོལ་བྱུང་། ཨ་ནི་མི་མང་ལ་ཚོགས་ཆུང་ནང་ལ་ཞུས། ཨ་ནི་ང་ཚོས་ཀྱི་བཟོ་ལྟ་ར་ཅིག་བཟོས་ནས་ཨ་ནི་ཅིག་ལས་འགུལ་འདྲ་པོ་ག་རེ་ནས་གོ་སྒྲིག་ཞུས། ད་ཡིན་ནའི་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་སུད་སི་ལི་ཊེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་སྐབས་18་དེའི་ནང་ལ་ད་ལྟ་ང་ཚོའི་དེའི་ནང་ལ་གཟི་བརྗིད་ལྡན་པ་ག་རེ་བྱུང་ཡོད་རེད་ཞུས་ཡོད་ན། བརྒྱ་ཆ་33་བུད་མེད་ཀྱི་ས་འཐུས་སླེབས་ཡོད་རེད། བརྒྱ་ཆ་25་སུད་སི་ནང་ལ་འཁྲུངས་བྱས་ནས་འཚར་ལོངས་ཡང་མིན་ན་དགུང་ལོ་5་6་7་ཡིན་དུས་ཙ་ནས་དེ་ཕེབས་བྱས་ནས་འཚར་ལོངས་ཡོད་རེད། དེ་ཟེར་དུས་ང་ཚོ་ཏྲེ་ཏྲེ་དེ་ཡག་པོ་ཞེ་པོ་ཅིག་ཐེབས་ཡོད་དུས་ཙ་ནས་ཡང་ང་ཚོ་ཚོགས་པའི་གི་ཕྱག་ལས་གནང་ཕྱོགས་ལ་འགྱུར་བ་ཅིག་ཏན་ཏན་ཐེབས་ཀྱི་འདུག་ཞུ་ཡས་ཡིན། ཁོ་རང་ཚོ་ས་གནས་དེ་བ་ལ་ཁོ་རང་ཚོ་དེ་བ་སྐྱེས་རེད། ཨ་ནི་ག་རེ་ཡིན་ནའི་སྐད་དང་དེ་ཚོ་ག་རེ་ཡིན་ནའི་ད་དཔེ་བཤད་ན་འདྲ་གི་ཁོ་རང་མ་རེད། ཨ་ནི་དེ་འདྲ་ཡིན་ན་ཅིག་གཞོན་སྐྱེས་མང་པོ་ཅིག་ཨ་ནི་ད་ལྟ་དེ་ཚོ་ནང་ལ་དཔེ་ཅིག་བོད་དོན་ཞུ་གཏུག་ལས་ཁུངས་ཁང་རེད། ཨ་ནི་ཅིག་ས་གནས་སོ་སོ་ཡིན་ནའི་ཅིག་ཁོང་ཚོ་དེ་བ་སྐྱེས་རྒྱུ་ཡོད་དུས་ཙམ་པ་ལ་ཨ་ནི་ཅིག་འབྲེལ་བ་བྱེད་ཡ་ལ་ཨ་ནི་ལོ་ཆུང་ང་དེ་ག་རེ་ཡིན་ནའི་ཡང་ཅིག་ལུང་པ་དེ་བ་ལ་ཡ་འཚར་ལོངས་བྱེད་དུས་ཙམ་པ་ལ་ཨ་ནི་ཅིག་འགྲོ་སྟངས་བསྡད་སྟངས་དང་ཅིག་ག་རེ་ཡིན་ནའི་ ཁོ་རང་ཚོ་ཏོག་ཙམ་མ་འདྲ་བ་དང་ཨ་ནི་བོད་དོན་ལ་དོ་སྣང་བྱེད་ཡ་དང་དེ་འདྲའི་ཡོད་དུས་ཙམ་པ་ལ་ཅིག་ང་རང་ཚོ་མི་རྒན་པ་དང་ཅིག་འབྲིང་གང་ག་གིས་ཅིག་བྱས་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་ད་ལྟ་ལས་སྔར་ལས་ལྷག་ཡར་རྒྱས་འགྲོ་ཡ་དང་ཨ་ནི་ཏན་ཏན་འགྱུར་བ་ཅིག་འགྲོ་གི་འདུག་ལགས་སོ། ད་ང་དྲི་བ་མཐའ་མ་ཅིག་ཡོད། འདི་དེ་ལན་དེ་གང་བསྡུས་བསྡུས་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། སྐལ་བཟང་ལགས་འདི་ཅིག་ཞུ་ཡ་ཡིན། ད་ལྟ་ཉེ་ཆར་རྣམ་པ་ཚོས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་བོ་དང་འབྲེལ་བའི་ཐོག་ནས་ཡང་ཅིག་བོད་མི་སྒྲིག་འཛུགས་དང་བོད་རིགས་སྤྱི་མཐུན་ཚོགས་པའི་བར་ལ་ཡང་འབྲེལ་བ་དམ་ཟབ་ཡོང་ཡའི་ཆེད་དུ་ཅིག་ཡང་ཅིག་བཅའ་ཁྲིམས་ཀྱི་རྒྱབ་རྟེན་དགོས་མིན་སྒང་ལ་ཡང་ཅིག་བཀའ་བསྡུར་ཅིག་བྱུང་ཡོད་ས་འདི་སྒང་ལ་དམིགས་བསལ་ཐག་གཅོད་འདྲ་བོ་ག་རེ་བྱུང་ཡོད་ན་སྙིང་བསྡུས་ཅིག་གསུངས་པ་ཡིན་ན་ལགས། འདི་སྐབས་སུ་ཅིག་ག་ལབ་དགོས་རེད། ང་རང་དྲན་པ་ན་ཅིག་དེ་འདྲའི་སྐབས་སུ་བྱུང་ཡོད་རེད། དེ་ནི་ཅིག་སྙིང་བསྡུས་རེ་ཞུས་པ་ཡིན་ན་ད་ཅིག་བྱང་ཨ་རིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་མིའི་སྒྲིག་འཛུགས་སྐོར་ལ་ད་ཅིག་འབྲེལ་བ་དམ་ཟབ་ཟེར་མཁན་འདི་ད་དངོས་གནས་ཅིག་ད་ལྟ་ཡིན་པ་ཡིན་ནའི་ཡག་པོ་ཡོད་རེད། དཔེ་ཆ་བཞག་ན་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་ནས་ད་ལྟ་ཨ་རིའི་སྐུ་ཚབ་དོན་གཅོད་འོག་ལ་བྱས། དེ་ནས་ང་རང་ཚོ་ག་རེ་ཡིན་ནའི་ཕར་དོན་གཅོད་བྱས། དེ་ནས་ཕར་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ལྷན་ཁང་ཁག་རེད། ག་རེ་ཡིན་ནའི་ཅིག་གི་ག་ལབ་དགོས་རེད། ད་ཅིག་སོ་སོ་ས་གནས་ལ་ཅིག་ཡོད་པ་འདི་ཨ་ནི་ཅིག་ག་རེ་ཡིན་ནའི་ད་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞིར་བཟུང་ད་ཅིག་སྐུ་ཚབ་དོན་གཅོད་ནི་ད་ཅིག་ག་རེ་ག་ཕེབས་པ་ཡིན་ནའི་ཨ་ནི་གང་ག་ཅིག་ཤར་བསྐྱོད་བྱེད་ཡ་དང་ཨ་ནི་གང་གའི་ངོ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་ནས་ཅིག་ད་ལྟ་བར་དུ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་སྐུ་རྗེས་ཀྱི་ཞབས་རིམ་ཁག་རེད། ག་རེ་ཡིན་ནའི་ཅིག་ཚང་མ་ལོག་གི་དངོས་གནས་གསུམ་ཅིག་ཧུར་ཐག་འབད་ཐག་དང་ཨ་ནི་ཅིག་གང་ཐུབ་ད་ལྟ་བར་དུ་གནང་གི་ཡོད་རེད། ཨ་ནི་མ་འོངས་པ་ཡིན་ནའི་འདི་ལས་ལྷག་ཏུ་ཨ་ནི་ཅིག་གང་གས་ཀྱིས་ཨ་ནི་ཅིག་མུ་མཐུད་ནས་ང་རང་ཚོ་ཅིག་སྒྲིག་འཛུགས་ལ་རེད། ཨ་ནི་གང་ག་རྒྱབ་སྐྱོར་བྱེད་ཡ་དང་ཅིག་དེ་འདྲའི་འདྲ་བོ་ཅིག་གང་གས་ཀྱི་དངོས་གནས་ང་རང་ཚོ་ཅིག་ག་རེ་ཟེར་གྲོས་འཆར་འདྲ་བོ་དང་གང་གས་ཀྱིས་ད་རྒྱབ་སྐྱོར་གནང་གི་འདུག་ཞུ་ཡ་ཡིན། སྐལ་བཟང་ལགས་འདི་སྒང་ལ་ཡ་ཅིག་གསུང་ཡ་ཡོད་ན་ཅིག་དམིགས་བསལ་གྱི་དེ་འདྲ་ཡང་བཅའ་ཁྲིམས་ཀྱི་རྒྱབ་རྟེན་དགོས་གལ་གཟིགས་ཀྱི་འདུག་གས་ལགས། ལགས་འོང་། ད་ཅིག་དཔེ་བཞག་ན་བཅའ་ཁྲིམས་ནང་ལ་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་སོ་སོ་ངོས་ནས་དྲན་གྱི་འདུག་ག་རེ་ཟེར་ན་ཅིག་དེ་ནང་ལ་ཅིག་བཅའ་ཁྲིམས་ནང་ལ་འཁོད་པ་ཡིན་པ་ཡིན་ན་ཅིག་ང་རང་ཚོ་ག་རེ་ཡིན་པ་ཡིན་ནའི་ཅིག་ལག་ལེན་བསྟར་ཡ་ལ་ཅིག་ག་ལབ་དགོས་རེད། ད་ཅིག་ལས་སླ་པོ་དང་ཨ་ནི་ག་རེ་ཡིན་ནའི་མ་འོངས་པ་ལ་སོ་སོ་ག་རེ་བྱས་པ་ཡིན་པ་ཡིན་ནའི་ཨ་ལ་ཅིག་བཅའ་ཁྲིམས་ནང་ལ་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཅིག་ནམ་རྒྱུན་དང་མ་འདྲ་བའི་ཅིག་གྲུབ་འབྲས་ཐོན་ཡ་རེད། ག་རེ་ཡིན་ནའི་ཅིག་མ་འདྲ་བ་ཅིག་སོ་སོ་ངོས་ནས་དེ་འདྲ་ཅིག་མཐོང་གི་འདུག་ལགས། ལགས་སོ། འདི་སྒང་ལ་ཀརྨ་ཆོས་སྐྱིད་ལགས་དམིགས་བསལ་གསུང་ཡ་ཡོད་ན། ལགས། ད་ང་ཚོ་ད་ལྟ་ཡུ་རོབ་ཚོགས་པ་ཁག་གི་ཚོགས་འདུའི་སྐབས་སུ་ང་ཚོ་དེ་འདྲ་གཅིག་བྱུང་ཡོད་རེད། གྲོས་འཆར་གཅིག་ནང་ལོགས་ལ་ཡུ་རོབ་ཚོགས་པ་ཁག་ཕན་ཚུན་འབྲེལ་བ་དམ་ཟབ་དང་ཨ་ནི་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་གི་ལབ་ཡ་ཡོད་རེད། དེ་ལ་ཚང་མས་སྤྱི་མོས་ཐོག་ནས་ཨ་ནི་ཡག་པོ་འདུག་གསུངས་སོང་། ཨ་ནི་མང་པོ་གཅིག་གིས་ད་གང་ཅི་དམངས་གཙོའི་འགྲོ་སྟངས་ཀྱི་ལམ་ལུགས་ནས་ཨ་ནི་ང་རང་ཚོས་སོ་སོས་ཀྱི་འོས་འཕེན་ཡོད་ནའི་རེད། འཕེན་མེད་ནའི་རེད། ཨ་ནི་སུ་གང་ལ་ཕེབས་པ་ཡིན་ནའི་དེ་ལ་ང་ཚོས་དབུ་དཔུང་འདེགས་ཞུ་ཡས་དང་ཨ་ནི་གུས་ཞབས་ཞུ་ཡས་དང་དེ་ལ་བརྩི་བཀུར་ཞུ་ཡས་དེ་ལས་འགན་རེད། དེ་འདྲའི་གསུང་ཡས་བྱུང་སོང་ཞུ་ཡས་ཡིན། ལགས་ལགས་སོ། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་འདྲ་བོ་ཅིག་ཡིན། རྣམ་པ་གཉིས་ཀ་ལོགས་ལ་ཡ་ད་རེས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་བ་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་ཚོ་སྐད་བཏང་བ་ཐུགས་རྗེ་གནང་།